ཨོ་ཨ་ནི་ད་ལྟ་དྲ་ཐོག་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་འཛིན་གྲྭ་སློབ་ཚན་འདི་ལ་ཨ་ནི་འདུག་སེ་བྱས་ལྟ་མཁན་ཚང་མ་ལོ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། སྤྱིར་བཏང་ད་དྲ་ཐོག་གི་འཛིན་གྲྭ་ཁྲིད་ཡ་ཟེར་ཡ་འདི་ཨ་ནི་ཁོ་འཛིན་ཁང་གི་ནང་ལོགས་ལ་སློབ་ཕྲུག་དངོས་གཞི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སློབ་ཕྲུག་ཚོ་ལ་ཅིག་དོན་དག་ཏག་ཏག་མ་རག་ཡ་གི་དཀའ་ངལ་དང་། དེ་ག་ནང་བཞིན་ད་ཁོ་ཅིག་སློབ་ཚན་ཁྲིད་ཡ་ལ་ཁོ་འཕྲུལ་ཆས་དང་མཐུན་རྐྱེན་མང་པོ་ཅིག་ཨ་ནི་སྟབས་འགྲིག་མིན་གྱི་ཐོག་ནས་ད་ལྟ་བར་དུ་ང་ཚོ་ཨ་ནི་བོད་ཀྱི་ད་དཔེ་མཛོད་ཀྱི་ཚན་རིག་སྡེ་ཚན་ངོས་ནས་དྲ་ཐོག་གི་འཛིན་གྲྭ་ཁྲིད་ཡ་དེ་འདྲའི་དམིགས་བསལ་བྱས་ཡོད་མ་རེད། སྤྱིར་བཏང་ཨ་ནི་དེང་སང་ད་དྲ་རྒྱ་རེད། དེ་ག་ནང་བཞིན་སྐད་འཕྲིན་དང་དེ་ཚོའི་ནང་ལོགས་ལ་ཚན་རིག་སློབ་ཁྲིད་བྱེད་བསྡད་ཡ་དང་། ནང་ཆོས་དང་ཚན་རིག་གི་ཨ་ནི་ད་བརྗོད་གཞི་དེ་འདྲའི་སྐོར་ལ་གཏམ་བཤད་བྱེད་བསྡད་ཡ་དེ་འདྲའི་མང་པོ་མཐོང་ཡ་ཡོད་རེད། མཐོང་ཡ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་འབྲེལ་ཡོད་ཀྱི་ད་སྔོན་མ་ཚན་རིག་གི་སློབ་མ་མང་པོ་ཅིག་གིས་དཔེ་མཛོད་ཁང་ཚན་རིག་སྡེ་ཚན་རང་གི་ངོས་ནས་དེ་འདྲའི་འཛིན་གྲྭ་ཁྲིད་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད། དྲ་ཐོག་ལ་ཅིག་གི་ད་དེ་འདྲའི་འཛིན་གྲྭ་ཁྲིད་བསྡད་མཁན་ཟེར་གྱི་ཡོད་ནི་རེད། གཏམ་བཤད་བྱེད་བསྡད་མཁན་མང་པོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་བཤད་ལུགས་བཤད་སྟངས་མ་འདྲ་ཡོང་བསྡད་ཀྱི་འདུག་བྱས་ཙང་ཨ་ནི་སུའི་ག་ཅིག་དེ་ཨ་ནི་བདེན་པ་ཡིན་མིན། ཁོ་ཚན་རིག་གི་དེ་འདྲས་བཤད་ཀྱི་ཡོད་རེད་ད། ཚན་རིག་གི་འགྲེལ་བཤད་འདི་རེད་ད་ཟེར་ལབ་ཡིན་པས་ནས་ཁོ་འདི་དངོས་གནས་དེ་འདྲས་བཤད་ཀྱི་ཡོད་དམ་མེད་ཟེར་ཡ་དེ་ང་ཚོའི་ངོས་ནས་ཧ་གོ་ཐུབ་མི་འདུག་བྱས་ཙང་ཚན་རིག་དེ་ད་ཟབ་སྦྱོང་བཅར་མ་ཐུབ་མཁན་ཚོའི་ཆེད་དུ་དཔེ་མཛོད་ཀྱི་འདུག་སེ་བྱས་འཛིན་གྲྭ་ཁྲིད་ཐུབ་ན་ཡག་པོ་ཡོང་ས་རེད་ཟེར་བྱས་འདི་ངོས་ནས་དགོངས་ཚུལ་མང་པོ་བྱུང་བར་བརྟེན་ནས། ཡིན་ན་ཡང་ད་ཁོ་འདུག་དྲ་རྒྱའི་ཐོག་ནས་བཤད་བསྡད་དུས་ཙམ་པ་ལ་གོ་བརྡ་མ་འཕྲོད་ཡག་གི་དཀའ་ངལ་དང་། གཉིས་ནས་ང་རང་ཚོས་ལ་ད་ནམ་རྒྱུན་ནས་ཁོ་ཅིག་ཟབ་སྦྱོང་དང་བགྲོ་གླེང་དངོས་གཞི་གི་ད་ལས་ཀ་མང་པོ་ཞིག་ཡོད་པ་སོང་ཙང་ཨ་ནི་འདུག་ད་ལྟ་བར་དུ་ཨ་ནི་བྱེད་མ་ཐུབ་བྱས་བྱས་ཨ་ནི་ལྷག་བསྡད་པ་ཅིག་རེད། ད་ང་སྒེར་འདྲ་བོ་ཅིག་ངོས་ནས་ཡིན་པ་ཡིན་ན་ཡང་དེ་འདྲའི་དྲ་རྒྱ་དང་ཨ་ནི་སྐད་འཕྲིན་དེ་ཚོའི་ཐོག་ལ་འདུག་སེ་བྱས་བྱས་ཨ་ནི་བཤད་བསྡད་ཡ་དེ་ཚོ་ད་སོ་སོ་དགའ་མོས་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་འདུག་སེ་བྱས་བྱས་ཨ་ནི་འཛིན་གྲྭ་ཚོགས་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་ད་ལོའི་ལོར་ད་ནད་ཡམས་ཅིག་རྐྱེན་པས་ཨ་ནི་ང་ཚོ་ཚན་རིག་གི་འཛིན་གྲྭ་དེ་ཚོ་དངོས་གཞི་ཚོགས་མ་ཐུབ་པ་དང་། དེ་འདྲའི་གི་ཐོག་ནས་ད་ཁོང་ཚོ་ལ་དམིགས་སུ་བཀར་ནས་ཨ་ནི་ཅིག་ཚན་རིག་གི་འཛིན་གྲྭ་དེ་འདྲའི་ཨ་ནི་ཁྲིད་ཐུབ་ན་ཨ་ནི་ཁྲིད་དགོས་འདུག་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ད་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ལམ་སྟོན་གནང་བ་དང་། ཨ་ནི་ད་དེ་འདྲའི་འཛིན་གྲྭ་དངོས་གཞི་མེད་པ་སོང་ཙང་ད་ང་ཚོ་ལ་དུས་ཚོད་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཅིག་ཚན་རིག་གི་འཛིན་གྲྭ་ཅིག་བདུན་ཕྲག་གཅིག་ནང་ལོགས་ཉུང་མཐའ་ཐེངས་མ་རེ་རེ་ཨ་ནི་འདུག་སེ་བྱས་བྱས་ང་ཚོ་ཁྲིད་ཐུབ་པའི་ད་དུས་ཚོད་ངེས་མེད་ཀྱི་རིང་སྒང་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། དེ་ག་ནང་བཞིན་ཨ་ནི་ཚན་རིག་གི་བརྗོད་གཞི་དེ་ཚོ་ཨ་ནི་རྩ་བའི་གི་ཆ་ནས་ཨ་ནི་ད་ལྟ་བར་དུ་ང་ཚོ་གི་ད་དགོན་སྡེ་ཁག་གཙོ་བོར་གྱུར་པ་ཨ་ནི་བོད་ཀྱི་སྐད་དང་ཡི་གེ་གི་ནང་ལོགས་ལ་ཨ་ནི་གཙོ་བོ་ཚན་རིག་སློབ་ཁྲིད་བྱེད་བསྡད་མཁན་གྱི་སློབ་ཕྲུག་ཚོ་ལ་དམིགས་བྱས་ཨ་ནི་སློབ་ཚན་མང་པོ་ཅིག་བཟོས་ཡོད་རེད། བྱས་ཙང་བོད་དང་བོད་ཀྱི་སྐད་དང་ཡི་གེ་ནང་ལོགས་ལ་སློབ་སྦྱོང་ཚན་རིག་སྦྱང་འདོད་ཡོད་མཁན་གྱི་སློབ་ཕྲུག་མང་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་ཡིན་པས་ན། ཨ་ནི་ནང་ཆོས་ལ་སློབ་གཉེར་བྱེད་མཁན་གྱི་ཨ་ནི་སློབ་མ་ཆགས་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ཚན་རིག་གི་སློབ་ཚན་དེ་ཚོ་ཨ་ནི་སློབ་གྲྭ་ཁག་གི་ཨ་ནི་ཅིག་སློབ་ཚན་དང་ཏིས་མ་འདྲ་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་པས་ན། སློབ་ཚན་བདམས་པའི་སྐབས་སུ་ལ་ཅིག་ནང་ཆོས་ཀྱི་ཨ་ནི་གཞུང་དེ་ཚོ་དང་ཐད་ཀར་འབྲེལ་བ་ཡོད་པའི་ཨ་ནི་ཚན་རིག་སློབ་ཚན་ག་རེ་ག་རེ་ཆགས་ཀྱི་འདུག་དེ་ག་ནང་བཞིན་ནང་ཆོས་སློབ་གཉེར་བྱེད་མཁན་གཅིག་གི་ངོས་ནས་ཨ་ནི་ཤེས་དགོས་ཡག་གི་ཨ་ནི་ཚན་རིག་སློབ་ཚན་ག་རེ་ག་རེ་རེད་འདུག་ཅེས་བྱས། ད་དེ་ཚོ་ཨ་ནི་དམིགས་ཡུལ་གཞི་ལ་བཞག་པའི་ཐོག་ནས་ང་ཚོ་ནམ་རྒྱུན་སློབ་ཚན་གཏན་འབེབས་བྱེད་ཀྱི་ཡོད་རེད། བྱས་ཙང་ད་དེ་འདྲའི་གི་སློབ་ཚན་གཏན་འབེབས་བྱས་བཞག་པ་དེ་ཚོ་ང་ཚོ་ད་དུས་ཚོད་གང་ཚོད་ཐུབ་ཐུབ་ཅིག་གིས་དེ་ནས་མར་སློབ་ཁྲིད་བྱེད་ཡག་གི་ཨ་ནི་ང་ཚོ་གི་ད་ལྟ་འཆར་གཞི་འདྲ་བོ་དེ་འདྲ་ཅིག་བཞག་བསྡད་ཀྱི་ཡོད། བྱས་ཙང་ད་དེ་རིང་སློབ་ཚན་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ཡིན་པས་ན། ད་ལྟ་སྐབས་སུ་བབས་པ་ང་ཚོ་གི་ད་ཁོ་རོ་ན་བྷ་རི་སི་ཟེར་གྱི་ཡོད་ནི་རེད། ཏོག་དབྱིབས་ཟེར་གྱི་ཡོད་ནི་རེད། ད་གང་ལྟར་མ་ལྟར་ཨ་ནི་དེ་འདྲའི་གི་གཉན་རིམས་ཀྱི་ན་ཚ་ཅིག་ཆགས་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་སློབ་ཚན་ཅིག་ཁྲིད་ཐུབ་ན། སློབ་ཚན་དང་པོ་འདི་འདི་དང་འབྲེལ་བའི་སློབ་ཚན་བཞག་ཐུབ་ན་ཡག་པོ་ཡོང་ས་རེད་ལབ་བྱས། ཨ་ནི་ང་ཚོ་ད་ལྟ་དགེ་བཤེས་ལགས་ཀྱི་ལམ་སྟོན་བྱུང་བ་ནང་བཞིན་ད་དེ་རིང་ང་ཚོ་བརྗོད་གཞི་འདི་ཨ་ནི་ང་རང་ཚོ་གི་གཟུགས་པོའི་གི་ཨ་ནི་དེ་འདྲའི་གི་ཕྱིའི་གི་ད་ན་ཚ་བཟོ་མཁན་གྱི་རྐྱེན་དེ་འདྲ་འཕྲད་ཡོང་དུས་ཙམ་པ་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡོད་རེད། བྱས་ཙང་ད་འདི་དང་འབྲེལ་བའི་ཐོག་ལ་སྐད་ཆ་བཤད་ཆགས་བསྡད་ཡོད་རེད། བྱས་ཙང་ད་སྤྱིར་བཏང་ང་རང་ཚོའི་གི་གཟུགས་པོ་འདི་ག་རེ་ཆགས་བསྡད་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི་ སེམས་ཅན་གང་ཡང་རུང་བ་ཅིག་སྐྱེ་ལྡན་གང་ཡང་རུང་བ་ཅིག་སྲོག་ཆགས་གང་ཡང་རུང་བ་ཅིག་ཁོ་གསོན་པོ་བྱས་བྱས་འཚོ་བ་ལ། འདི་ནང་ལོགས་ལ་ཨ་ནི་ལུས་ཀྱི་ཆ་ཤས་མང་པོ་ཅིག་ཨ་ནི་མཉམ་དུ་ཚོགས་བྱས་ལས་ཀ་བྱེད་དགོས་ཡོད་རེད་བ། དེ་ག་ནང་བཞིན་ཨ་ནི་ཆ་ཤས་མང་པོ་ཅིག་ལ་ཨ་ནི་སོ་སོ་སོ་གི་ཨ་ནི་ཐུན་མོང་མ་ཡིན་པའི་གི་ཨ་ནི་ལས་ཀ་ཡོད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ཐུན་མོང་མ་ཡིན་པའི་གི་ལས་ཀ་ཡོད་པའི་གི་ཨ་ནི་དབང་པོའི་གི་ཚོགས་པ་དེ་ཚོ་ལ་ང་ཚོ་ནམ་རྒྱུན་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་དབང་པོའི་གི་མ་ལག་ཟེར་གྱི་རེད་བ། བྱས་ཙང་ད་འདི་ལབ་ཙམ་པ་ལ་ང་ཚོའི་གི་ཨ་ནི་གཟུགས་པོ་ལ་ཨ་ནི་ཕྱིའི་གི་ཨ་ནི་ད་ན་ཚ་བཟོ་ཡ་གི་རྐྱེན་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་སྐྱེ་ལྡན་འདི་ཚོའི་གི་ཁོ་འཕེལ་རིམ་གྱི་ལོ་རྒྱུས་ཐོག་མ་བྱུང་བ་ནས་བྱས་བྱས་ད་ལྟ་བར་དུ་དེ་འདྲའི་ཕྱིའི་གི་ཨ་ནི་ན་ཚ་བཟོ་ཡ་གི་རྐྱེན་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་དེ་ཚོ་ལ་ཨ་ནི་གདོང་ལེན་བྱེད་ཡ་གི་ཨ་ནི་ང་ཚོ་གཟུགས་པོའི་ནང་ལོགས་ལ་མ་ལག་ཅིག་ཡོད་རེད། བྱས་ཙང་ད་མ་ལག་འདི་སྤྱིར་བཏང་ང་ཚོ་ད་ལྟ་ཨ་ནི་ལུས་ཟུངས་མ་ལག་ཡང་ཟེར་གྱི་ཡོད་རེད། བྱས་ཙང་ད་ང་ཚོ་ཐ་སྙད་ཀྱི་གཏན་འབེབས་ཀྱི་ནང་ལོགས་ལ་ཡོད་པའི་གི་ཚན་རིག་བརྡ་ཆད་གཏན་འབེབས་ནང་ལོགས་ཡོད་པའི་གི་ཐ་སྙད་འདི་ལུས་ཟུངས་མ་ལག་ཟེར་གྱི་རེད། དེ་ག་ནང་བཞིན་ད་ཡོངས་གྲགས་མི་མང་པོ་ཅིག་གི་ཁ་ལ་ག་རེ་རྒྱག་བསྡད་ཀྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ། ནད་འགོག་མ་ལག་ཡང་ཟེར་གྱི་རེད། ད་ན་ཚ་འགོག་གི་ཡོད་པ་སོང་ཙང་ནས། བྱས་ཙང་ད་འདི་ག་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་པས་ན། ཁོ་རྒྱལ་ཁབ་འདྲ་བོ་ཅིག་ལ་ཡིན་པ་ཡིན་པས་ན། ཨ་ནི་ད་ཅིག་ཕྱིའི་གི་ཨ་ནི་ལུང་པ་གཞན་པའི་གི་ཨ་ནི་ད་ཅིག་དྲག་པོའི་གི་བཙན་འཛུལ་ལ་ཨ་ནི་འགོག་སྲུང་བྱེད་མཁན་གྱི་ཨ་ནི་ད་དམག་མི་དང་ད་གསང་བའི་གི་ལས་ཁུངས་དང་དེ་འདྲའི་ཚོགས་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། ད་བདེ་སྲུང་ལྷན་ཁང་ཟེར་གྱི་ཡོད་ནི་རེད། ད་བདེ་སྲུང་ལས་ཁུངས་ཟེར་གྱི་ཡོད་ནི་རེད། དེ་འདྲའི་དང་འདྲ་བའི་གི་ཨ་ནི་ད་ང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་དབང་པོ་མང་པོ་ཞིག་ཡོད་པ་སོང་ཙང་། ཨ་ནི་ཁོང་ཚོ་གི་ཚོགས་པ་འདི་ལ་ཨ་ནི་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་པ་ན། ཨ་ནི་ནད་འགོག་མ་ལག་ཟེར་གྱི་ཡོད་རེད་ད། བྱས་ཙང་ད་ནད་འགོག་མ་ལག་འདི་གི་ཨ་ནི་ནང་ལོགས་ནས་ཨ་ནི་ཆ་ཤས་ཁ་ཤས་ག་རེ་ཟེར་ལབ་པ་ཡིན་པ་ན། ག་དུས་ཡིན་པ་ཡིན་ན་ང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་གྲ་སྒྲིག་བྱས་ནས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ནད་འགོག་མ་ལག་ནང་ལ་དགོས་ཡག་གི་ཨ་ནི་རྫས་ཡིན་པ་ཡིན་ན་རེད། ཕྲ་ཕུང་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་ག་དུས་ཡིན་པ་ཡིན་ན་རེད། ང་ཚོ་སྐྱེས་པ་ནས་བྱས་བྱས་ད་ཁོ་ཤི་ཤི་བར་དུ་ལ་གཟུགས་པོའི་གི་ཁོ་བཟོ་བསྡད་ཀྱི་ཡོད་རེད། བྱས་ཙང་ད་བཟོ་བསྡད་ཀྱི་ཡོད་པ་སོང་ཙང་། བྱས་ཙང་དེ་ཚོའི་རིགས་དེ་ཁོ་དང་པོ་ཉིད་ནས་ཡོད་པ་སོང་ཙང་། ལྷན་སྐྱེས་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལུས་ཟུངས་མ་ལག་གི་ཆ་ཤས་འདི་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་པ་ན། ལྷན་སྐྱེས་ཀྱི་ཨ་ནི་ད་ལུས་ཟུངས་མ་ལག་ཨི་ནེཊ་ཟེར་གྱི་འདུག་ཨིན་ཇིའི་ནང་ལ་ཨི་ནེཊ་ལབ་དུས་ཙམ་པ་ལ་དང་པོ་ཉིད་ནས་ཡོད་བསྡད་ཀྱི་ཡོད་པ། ཐོག་མ་ཉིད་ནས་ཡོད་བསྡད་ཀྱི་ཡོད་པ། ཨ་ནི་སྐྱེ་དུས་ནས་ཡོད་བསྡད་ཀྱི་ཡོད་པ་སོང་ཙང་། དེ་གི་ཐོག་ནས་ལྷན་སྐྱེས་ཀྱི་ཨ་ནི་ལུས་ཟུངས་མ་ལག་ཟེར་ཡ་ཅིག་བྱས། བྱས་ཙང་རིགས་གཞན་པ་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་པས་ན། ཨ་ནི་དང་པོ་སྔོན་ནས་མེད་པ་བྱས། ཡིན་པས་ན་ཡང་ཨ་ནི་དེ་འདྲས་ཀྱི་ཨ་ནི་ན་ཚ་བཟོ་མཁན་གྱི་ཨ་ནི་ཕྱིའི་གི་རྐྱེན་དེ་འདྲས། ད་ན་ཚ་བཟོ་མཁན་གྱི་ཕྱིའི་གི་རྐྱེན་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཕལ་ཆེ་བ་འདི་ཨ་ནི་ད་ཕྲ་འབུ་དང་སྲིན་འབུ་ཟེར་ཡ་ད་དེ་ཚོའི་གི་རིགས་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཚོའི་གི་རིགས་སྤྱིར་བཏང་སྐྱེ་ལྡན་གྱི་རིགས་མ་འདྲ་བ་ཨ་ནི་གཙོ་བོ་ལྔ་ཅིག་གིས་ང་ཚོའི་གཟུགས་པོ་ལ་གནོད་སྐྱེལ་གྱི་ཡོད་རེད་བ། བྱས་ཙང་ད་དེ་འདྲས་ཅིག་ང་ཚོའི་གཟུགས་པོའི་གི་ནང་ལོགས་ལ་སླེབས་བྱས་ཨ་ནི་ཁོ་དཀའ་ངལ་སྤྲད་ཡ་འགོ་བཙུགས་དུས་ཙམ་པ་ལ། ཨ་ནི་གཞི་ནས་ང་ཚོའི་གཟུགས་པོའི་གི་ཕར་ཨ་ནི་བཟོ་བསྡད་ཡ་གི་ཨ་ནི་ཡང་ལུས་ཟུངས་མ་ལག་ཆ་ཤས་ཅིག་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་ཚོ། ཨ་ནི་ང་ཚོའི་བོད་པའི་གི་ཨ་ནི་ད་ཐ་སྙད་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཕྱིས་འབྱུང་ཟེར་གྱི་རེད། རྗེས་ལ་བྱུང་བ། ལྷན་སྐྱེས་འདི་དང་པོ་ཉིད་ནས་ཡོད་པ། ཨ་ནི་གཞན་པ་འདི་རྗེས་ལ་བྱུང་བསྡད་པ། བྱས་ཙང་ད་རྗེས་ལ་བྱུང་བ་འདི་ཨིན་ཇིའི་གི་ཐ་སྙད་ནང་ལོགས་ཨེ་ཁོ་ཡར་ལབ་ཀྱི་འདུག་ཨེ་ཁོ་ཡར་ལབ་དུས་ཙམ་པ་ལ། བྱུང་བ། ཐོབ་པ་ཟེར་ཡ་གི་དེ་འདྲའི་གི་ཐ་སྙད་བྱེད་ཀྱི་ཡོད་རེད་བ། བྱས་ཙང་ད་ལུས་ཟུངས་ཀྱི་མ་ལག་གི་ནང་ལོགས་ལ་ཨ་ནི་ལྷན་སྐྱེས་ཀྱི་ལུས་ཟུངས་མ་ལག་གི་ཆ་གཅིག་དང་། ཨ་ནི་ཕྱིས་སུ་ཨ་ནི་ཐོབ་བསྡད་ཡ་ཕྱིས་འབྱུང་གི་ཨ་ནི་ལུས་ཟུངས་མ་ལག་ནད་འགོག་མ་ལག་ཟེར་ཡ་དེ་འདྲའི་གཅིག་རིགས་གཉིས་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྷན་སྐྱེས་འདིའི་ནང་ལོགས་ལ། ལྷན་སྐྱེས་འདིའི་ནང་ལོགས་ལ་ཨ་ནི་རིགས་གཅིག་ང་ཚོ་གི་མཐོང་ཡ་ཡོད་བསྡད་པ་ག་རེ་ཟེར་ལབ་དུས་ཙམ་པ་ལ། ཨ་ནི་ད་འདི་ཚོ་ལ་ག་རེ་ལབ་ཀྱི་རེད་ཟེར་ལབ་པ་ཡིན་པ་ན། འགོག་རྐྱེན་ཟེར་ཡ་ཐ་སྙད་བེད་སྤྱོད་བྱེད་ཀྱི་རེད། ཨིན་ཇིའི་ནང་ལོགས་ལ། བྱས་ཙང་ད་སྤྱིར་བཏང་བེ་རི་ཡར་ལབ་དུས་ཙམ་པ་ལ་ཨ་ནི་མཐའ་མཚམས་བར་གཅོད་མཁན། ཨ་ནི་དབྱེ་བ་ཕྱེ་མཁན། ཨ་ནི་མཚམས་བཅད་མཁན། དེ་འདྲའི་ཟེར་གྱི་ཡོད་རེད་བ། ད་ཅིག་ས་ཆ་དང་དེ་འདྲའི་སྐད་ཆ་བཤད་པ་ཡིན་པ་ན་ར་བ་དང་དེ་ཚོ་ལ་ཨ་ནི་བེ་རི་ཡར་ཟེར་གྱི་རེད་བ། བྱས་ཙང་འགོག་ཤིང་འདི་ག་རེ་བཀག་གི་ཡོད་རེད་ཟེར་ལབ་ན། དང་པོ་སྔོན་ལ་ང་ཚོ་ལུས་ཟུངས་མ་ལག་གིས་ག་རེ་བྱེད་ཀྱི་རེད་ཟེར་ལབ་པ་ཡིན་པ་ན། ཕྱིའི་གི་ན་ཚ་བཟོ་ཡ་གི་རྐྱེན་དེ་ཚོ་དང་པོ་ཉིད་ནས་ང་ཚོ་གཟུགས་པོའི་ནང་ལོགས་ལ་ཡ་ཕར་མ་འཛུལ་ཡ་གི་ཨ་ནི་ཐབས་ཤེས་བྱེད་ཀྱི་འདུག་བ། བྱས་ཙང་ད་དེ་ཚོའི་གི་རིགས་དེ་ཚོ་ལ་ཨ་ནི་འགོག་རྐྱེན་ཟེར་གྱི་རེད། བྱས་ཙང་ད་འདི་ལ་ཨ་ནི་ཁོ་མ་འདྲ་བ་མང་པོ་ཞིག་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ད་འདིའི་ནང་ལོགས་ནས་ག་རེ་ག་རེ་འགྲོ་ཡོད་རེད་ཟེར་དུས་ཙམ་པ་ལ། དང་པོ་ཉིད་ལ་ང་ཚོ་གཟུགས་པོའི་པགས་པ་དེ་ཚོ་རེད་ད། པགས་པ་བྱས། ད་པགས་པའི་གི་ཨ་ནི་བརྒྱུད་ནས་ང་ཚོ་གཅིག་འབུ་དང་དེ་ཚོ་མང་པོ་གཅིག་འགྲོ་ཡ་དེ་བཀག་འགྲོ་གི་རེད་བ། བྱས་ཙང་དེ་ག་ནང་བཞིན་ད་པགས་པ་རྨ་བཟོས་ན་མ་གཏོགས་དེ་ཚོའི་རིགས་ཡང་འཛུལ་ཐུབ་མ་རེད་བ། བྱས་ཙང་ད་ཁ་ཤས་ང་ཚོ་ཁ་ལག་ཟ་གི་ཡོད་རེད། ཁ་ལག་ཟས་བྱས་ཨ་ནི་ཁོག་པ་ནང་ལ་འགྲོ་གི་ཡོད་རེད། ཁོག་པ་ནང་ནས་ད་ཁ་ནས་བྱས་བྱས་བཤང་ལམ་གྱི་བར་དུ་ལ་ཨ་ནི་འབུ་དེ་ཚོ་ཨ་ནི་ཁོག་པའི་གི་བརྒྱུད་ནས་ཡང་ང་ཚོ་ཁྲག་གི་འཁོར་རྒྱུག་མ་ལག་ནང་ལ་ཕར་མ་འཛུལ་ཡ་གི་ཆེད་དུ་ལ་ཨ་ནི། ད་ང་ཚོ་དོན་ལྔ་སྣོད་དྲུག་ཟེར་གྱི་རེད་བ། དེ་ཚོ་ཚང་མ་ཨ་ནི་ངོས་ལ་ག་རེ་ཡོད་རེད་ཟེར་ལབ་ཡིན་པས་ན་སྣབས་གདུགས་འདྲ་བོ་ཅིག་ཡོད་རེད། བྱས་ཙང་ད་དེ་ཚོ་ལ་ཨ་ནི་ང་ཚོ་མུ་ཁ་སི་ཟེར་གྱི་འདུག་ཨིན་ཇིའི་ནང་ལོགས་ལ། ད་བོད་སྐད་ནང་ལོགས་ལ་བེ་སྣབས་ཟེར་ཡ་དེ་འདྲའི་གི་ཨ་ནི་རྩི་གཅིག་གི་ཨ་ནི་བཏུམས་བསྡད་ཡོད་རེད། བྱས་ཙང་ཁོ་ཚོའི་གི་ཨ་ནི་ད་ཁོག་པའི་ནང་ལོགས་ལ་ཟས་ཀྱི་བརྒྱུད་ནས་སླེབས་པའི་གི་ཨ་ནི་གནོད་སྐྱེལ་མཁན་གྱི་ད་སྲིན་འབུ་དང་ཕྲན་བུ་དེ་འདྲ་ཡིན་པས་ན། དང་པོ་ཉིད་ལ་ཨ་ནི་པགས་པ་འདི་གིས་ཨ་ནི་བཀག་གི་ཡོད་རེད། བྱས་ཙང་དེ་ཁོ་ལུས་ཟུངས་མ་ལག་ཆ་ཤས་ཆགས་དགོས་ཡ་གཅིག་དེ་རེད། དེ་ག་ནང་བཞིན་ང་ཚོ་གཙོ་བོ་ཕོ་བ་རེད། དེ་ག་ནང་བཞིན་རྒྱུ་མ་ད་གང་ལྟར་མ་ལྟར་ཁ་ནས་བྱས་བྱས་ཡང་མ་ཁོག་པའི་ནང་ལོགས་དེ་ཚོ་ཚང་མ་ཨ་ནི་ག་རེ་ཡོད་རེད་ཟེར་ལབ་ཡིན་པས་ན་སྐྱུར་གྱི་ཨ་ནི་བཤད་དུ་ཡོད་རེད་ད། སྐྱུར་གྱི་ཨ་ནི་རྫས་མང་པོ་ཅིག་ཨ་ནི་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་སྐྱུར་གྱི་རྫས་ཡོད་པ་སོང་ཙང་ཨེ་སིད་ལབ་ཀྱི་འདུག་ཨེ་སི་ཌི་ཊི། ཨེ་སི་ཊིག། བྱས་ཙང་ད་སྐྱུར་གྱི་རང་བཞིན་ཡིན་པ་སོང་ཙང་འདིའི་གི་ཡང་ཁོ་འབུ་དེ་ཚོ་བསད་ཡ་གི་ཨ་ནི་རོགས་པ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོའི་གི་ཁོག་པའི་གི་ནང་ལོགས་ལ་ག་རེ་ཡོད་རེད་ལབ་ཡིན་པས་ན། ང་ཚོ་ལ་གནོད་མ་སྐྱེལ་བ་བྱས་བྱས་ཨ་ནི་འཚོ་བསྡད་མཁན་གྱི་ཨ་ནི་འབུ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཕྲན་བུ་མང་པོ་ཞེ་པོ་ཅིག། ཁོང་ཚོས་ག་རེ་བྱེད་ཀྱི་རེད་ལབ་ཡིན་པས་ན། ཨ་ནི་ཁོ་རང་ཚོས་ཀྱིས་ང་ཚོ་ལ་གནོད་སྐྱེལ་མཁན་གྱི་འབུ་གཞན་པ་མ་ཡོང་ཡ་ལ་ཨ་ནི་ཁོང་ཚོས་ཀྱིས་བཀག་ཡ་གི་རོགས་པ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ཁོ་རང་ཚོ་ལ་ང་ཚོས་ཀྱིས་ད་ཁ་ལག་ཟས་བཞག་པ་དེ་ཚོའི་བརྒྱུད་ནས་ཁོ་རང་ཚོ་ལ་ཕར་ཁ་ལག་རག་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ཕན་ཚུན་གཉིས་ཕན་གྱི་ཐོག་ནས་ང་ཚོ་གཟུགས་པོའི་ནང་ལ་གནས་བསྡད་མཁན་གྱི་འབུ་མང་པོ་ཞིག་ཡོད་པ་སོང་ཙང་། ད་ཁོང་ཚོ་ག་རེ་ལབ་ཡིན་པས་ན། ཨ་ནི་ཡང་ཁོ་ནད་འགོག་མ་ལག་གི་ཨ་ནི་ཆ་ཤས་ལ་ཨ་ནི་རྩིས་བཞག་ནས་འགྲིག་གི་ཡོད་རེད། བྱས་ཙང་ད་དེ་ཚོ་ཨ་ནི་ག་དུས་ཡིན་པས་ན་ཡང་ཨ་ནི་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡོད་བསྡད་མཁན་གྱི་ཨ་ནི་ད་སྔོན་འགོག་མ་ལག་གི་ཨ་ནི་ཆ་ཤས་ཆགས་བསྡད་ཀྱི་འདུག་བ། བྱས་ཙང་ད་དེ་ཚོ་ཨ་ནི་ཕྱི་ལོགས་ནས་རྐྱེན་འཕྲད་ནས་རེད་མ་འཕྲད་ནས་ཡོད་པ་ཙམ་མ་ཡིན་པ། ག་དུས་ཡིན་པས་ན་ཁོང་ཚོ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་ལ། ཨིན་ཇིའི་གི་ཐ་སྙད་ནང་ལོགས་ཨེག་ཊིབ་ལབ་དུས་ཙམ་པ་ལ་ཁོ་ལས་ཀ་བྱེད་བཞིན་པའི་གི་ངོ་བོ་ལ། ཡང་མིན་ན་ཨ་ནི་སྐུལ་མ་མི་དགོས་པའི་གི་ཐོག་ནས་ཨ་ནི་ད་འདུག་སེ་བྱས་ཨ་ནི་གྲུང་པོ་བྱས་བྱས་བསྡད་བསྡད་མཁན་གྱི་ཨ་ནི་ཆ་ཤས་ཅིག་ཆགས་བསྡད་ཡོད། ད་ལྷན་སྐྱེས་ཀྱི་ཨ་ནི་ད་ལྟ་ལུས་ཟུངས་མ་ལག་གི་ནང་ལོགས་ལ་རིགས་གཅིག་སྤྱིར་བཏང་ལྷན་སྐྱེས་ཡིན་པ་གང་ཞིག་དང་པོ་ངོས་ནས་ཡོད་བསྡད་ཀྱི་ཡོད་པ། གཟུགས་པོའི་གི་ཨ་ནི་ག་དུས་ཡིན་པས་ན་བཟོ་བསྡད་ཀྱི་ཡོད་པ། ཡིན་ན་ཁོ་ཨེག་ཊིབ་ཟེར་གྱི་འདུག་བ། ཨ་ནི་བྱ་བ་ལ་ཚོར་བ་སྐྱེན་པོ་ཆགས་ཡ་འདི་ཨ་ནི་ཕྱི་ལོགས་ནས་ཨ་ནི་རྐྱེན་འཕྲད་ན་མ་གཏོགས་ཨ་ནི་ཁོ་ཚོར་བ་སྐྱེན་པོ་བྱས་བྱས་ཨ་ནི་བྱ་བ་བྱེད་ཡ་གི་ལས་ཀའི་ནང་ངོ་བོ་ལ་ཨ་ནི་གནས་མ་བསྡད་པའི་གི་ཨ་ནི་རིགས་ཁ་ཤས་ཅིག་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་ཚོའི་གི་ནང་ལོགས་ལ། བྱས་ཙང་ད་ཕྲ་ཕུང་གི་རིགས་འདྲ་བོ་ཡིན་པས་ན་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་པས་ན། དེ་ལ་ཨ་ནི་བོད་པའི་གི་ཐ་སྙད་ཀྱི་ནང་ལོགས་ལ་ང་ཚོ་བར་ཕུང་ཟེར་གྱི་རེད། ད་ཨིན་ཇིའི་གི་ནང་ལོགས་ལ་ང་ཚོ་ Neutrophils ལབ་ཡ་དེ་འདྲ་ཡོད་རེད། དེ་ག་ནང་བཞིན། ད་འདི་ཚོ་རྗེས་ལ་dendritic ཨ་ནི་འདི་ཚོ་ཕྲ་ཕུང་ཆགས་བསྡད་ཀྱི་ཡོད་རེད་བ། གསུམ་པ་འདི་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་པས་ན་ང་ཚོ། རགས་རྫས་ཕྲ་ཕུང་། ད་རགས་པ་ལབ་དུས་ཙམ་པ་ལ་སྤྱིར་བཏང་ག་རེ་ཟེར་བ་ཁོ་ཕར་ཟ་ཡ་གི་ཨ་ནི་ནད་འབུ་ཡིན་ནའི་རེད། དུག་གི་རྫས་ཡིན་པ་ནི་རེད། དེ་ཚོ་ཨ་ནི་རགས་པ་ཡིན་པའི་གི་དོན་དག་མ་རེད། ཟ་མཁན་གྱི་ཨ་ནི་ད་ལྟ་ང་རང་ཚོ་ལུས་ཟུངས་མ་ལག་འཆར་གཞི་བྱས་པའི་གི་འབུ་ཁོ་རང་ཨ་ནི་ཆེན་པོ་ཡིན་པ། གཟུགས་ཕུང་ཆེན་པོ་ཡིན་པ། མའི་ཁྲོ་མ་རེད་ད་དགོངས་དག་འདི་མེ་ཁྲོ། མེ་ཁྲོ། ཨ་ནི་ཁོ་ཆེན་པོ་ཡིན་པའི་གི་ཨ་ནི་དོན་དག་མཚོན་བྱེད་ལ་ཨ་ནི་རགས་པ་ལབ་ནས་བྱས་ཙང་ད། ཁོང་ཚོས་ག་བྱེད་ཀྱི་རེད་ལབ་ཡིན་པས་ན། ཨ་ནི་ཕྱི་ལོགས་ནས་ཨ་ནི་ད་དེ་འདྲའི་གི་གནོད་སྐྱེལ་མཁན་གྱི་ཨ་ནི་འབུ་དེ་འདྲ་སླེབས་སོང་ན། ཨ་ནི་ཁོང་ཚོས་ག་བྱེད་ཀྱི་རེད་ལབ་ཡིན་པས་ན། ཨ་ནི་ད་ཕལ་ཆེར་ཚང་མའི་གི་ལས་འགན་གཅིག་ག་རེ་ལབ་ཡིན་པས་ན། འབུ་འདི་ཨ་ནི་མེད་པ་བྱེད་ཆེད་ཨ་ནི་ད་ཟ་ག་འགྲོ་ཡ་གི་ཨ་ནི་ལས་འགན་དེ་ཆགས་བསྡད་ཡོད་རེད། བྱས་ཙང་ད། འབུ་དེ་ཚོའི་གི་ཕྲ་ཕུང་དེ་ཚོའི་གི་ཨ་ནི་ཕྱི་ལོགས་ཀྱི་ནད་འབུ་ཟ་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོ་ལ་ཨ་ནི་ཐུན་མོང་གི་ཨ་ནི་མིང་ག་རེ་ལབ་ཀྱི་རེད་ལབ་ཡིན་པས་ན། ཟ་བྱེད་ཕྲ་ཕུང་ལབ་རེད། ད་དེ་ཚོ་ཚང་མ་ཨ་ནི་ཟ་བྱེད་ཕྲ་ཕུང་རེད། གཅིག་ལས་ཀ་གཅིག་འདི་ད་ཁོང་ཚོ་ཁ་ཤས་ལ་ལས་ཀ་གཉིས་གསུམ་དེ་འདྲ་ཡོད་རེད། བྱས་ཙང་དཔེ་ཆ་བཞག་ན་ད་ནིའུ་ཊོ་ཕིལ་གྱི་ལས་ཀ་གཅིག་ག་རེ་ཆགས་ལབ་ན། ནད་འབུ་འདི་ཚོ་ཨ་ནི་ཟ་ཡ་ཙམ་མ་ཡིན་པ་ཁོས་ཀྱི་ཨ་ནི་ཕྱིས་འབྱུང་གི་ཨ་ནི་ད་ལྟ་ལུས་ཟུངས་མ་ལག་ལ་ཨོ་འབུ་སླེབས་འདུག་ད་ཟེར་ཡ་གི་དེ་འདྲའི་གི་ད་རྫས་ཀྱི་བརྡ་བཏང་ཡ་དེ་འདྲས་བྱེད་ཀྱི་ཡོད་རེད་བ། བྱས་ཙང་ད་ཐུན་མོང་གི་ལས་ཀ་གཅིག་ཟ་བྱེད་ཀྱི་ཕྲ་ཕུང་། བྱས་ཙང་ད་ཟ་བྱེད་ལབ་དུས་ཙམ་པ་ལ་ཨ་ནི་ཟ་བྱེད་ཕྲ་ཕུང་ཟ་མཁན་ཡིན་དུས་ཙམ་པ་ལ་འདི་ཟ་བྱེད་ཕྲ་ཕུང་ཟེར་ཡ་འདི་ལ་ཨིན་ཇིའི་གི་ཐ་སྙད་ག་ལབ་ཡོད་རེད་ལབ་ཡིན་པས་ན། ཕེ་གོ་སའིཊ་ཟེར་ཡོད། ད་འདི་སའིཊ་ལབ་དུས་ཙམ་པ་བསད་པ། ད་ཕྲ་ཕུང་ཟ་མཁན་འབུ་ཟ་མཁན་ཟེར་གྱི་ཡོད་རེད་བ། འོ་འདི་གཅིག་བྱས། བྱས་ཙང་ད། འདིའི་ནང་ལོགས་ནས་དཔེ་ཆ་བཞག་ན་ཨ་ནི། རྩ་ཕྲན་ཕྲ་ཕུང་ཟེར་ཡ་འདི་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་ད་ལྟ་རགས་རྫས་ཕྲ་ཕུང་ཟེར་ཡ་འདི་བྱས། འདི་མ་ཡིན་པ་ད་འདི་ནས་ཚོ་ཕྲ་ཕུང་རིགས་ཁ་ཤས་ཡོད་རེད། བྱས་ཙང་ད། ཁོང་ཚོས་ག་རེ་བྱེད་ཀྱི་རེད་ལབ་ཡིན་པས་ན། ཕྱི་ལོགས་ནས་ཨ་ནི་དེ་འདྲའི་གནོད་སྐྱེལ་མཁན་གྱི་འབུ་ཅིག་སླེབས་སོང་ན། ཨ་ནི་འབུ་དེ་ཟས། ཟས་པ་ཙམ་མ་ཡིན་པ་ཨ་ནི་འབུ་དེ་གི་ཨ་ནི་ཆ་ཤས་ཁ་ཤས་ཨ་ནི་ཁོ་རང་གི་པགས་པའི་གི་ཕྱི་ལོགས་ལ་སྟོན་གྱི་རེད་ད། བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཁོས་ག་རེ་ལབ་ཀྱི་རེད་ལབ་ཡིན་པས་ན། འབུ་ཟས་པ་ཙམ་མ་ཡིན་པ། འབུ་དེ་ཟས་བྱས་ཨ་ནི་ཁོས་གི་པགས་པའི་སྒང་ལོགས་ལ་ཨ་ནི། རྟགས་ཅིག་འཁྱེར་བྱས། ང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་འབུ་འདི་འདྲས་སླེབས་འདུག་ད། ན་ཚ་བཟོ་མཁན་གྱི་ཨ་ནི་ད་རྐྱེན་འདི་འདྲས་སླེབས་འདུག་ད་ལབ་བྱས་ཁོང་ཚོས་ཀྱི་ད་ལྟ་སྔོན་འགོག་མ་ལག་གི་ཆ་ཤས་གཞན་པ་འདི་ཚོ་ལ་ཕར་ཨ་ནི་ལན་སྐྱེལ་གྱི་ཡོད་རེད། བྱས་ཙང་ད་ལན་སྐྱེལ་གྱི་ཡོད་པ་སོང་ཙང་དེ་ཚོའི་གི་རིགས་འདི་ཚོ་ལ་ཁོང་ཚོས་ག་རེ་ལབ་ཀྱི་རེད་ལབ་ཡིན་པས་ན། ད། འབུ་དེ་ཚོའི་གི་སྟེང་ལ་ཆ་ཤས་དཔེ་ཆ་བཞག་ན་ཆ་ཤས་གང་ཡང་རུང་བ་གཅིག་ཨ་ནི་ཕྱི་ལོགས་ལ་མར་བཏོན་བྱས་ཨོ་ནད་འབུ་འདི་འདྲ་ཞིག་སླེབས་འདུག་ད་ལབ་ཀྱི་ཡོད་རེད་བ། བྱས་ཙང་ད་ཕྱི་ལོགས་ལ་བཏོན་བསྡད་ཡ་གི་ཨ་ནི་ཆ་ཤས་འདིའི་གི་མིང་ལ་ག་ལབ་ཀྱི་རེད་ལབ་ཡིན་པས་ན། འགོག་གཟུགས་སྐྱེད་རྫས་ལབ་ཀྱི་རེད། ང་ཚོ་བོད་སྐད་ནང་ལོགས་ལ། ཨིན་ཇིའི་ནང་ལོགས་ལ་ཨན་ཊི་ཇེན་ལབ་ཀྱི་རེད་འདི་ལ། ཨན་ཊི་ཇེན་ལབ་ཀྱི་རེད། བྱས་ཙང་ད་དེ་འདྲའི་གི་ཨན་ཊི་ཇེན་འདི་ཨ་ནི་ཁོས་གི་ཨ་ནི་སོ་སོའི་པགས་པ་གི་ཕྱི་ལོགས་ལ་མར་བཏོན་བྱས་ཨ་ནི་འགྲོ་བསྡད་ཀྱི་ཡོད་པ་སོང་ཙང་། ད་ཁོ་གཉིས་རེད། དེ་ག་ནང་བཞིན་ཕར་ཕྱོགས་ནས་ད་ལྟ་ཊི་གི་ཕྲ་ཕུང་ཟེར་ཡ་དེ་ཕྲ་ཕུང་རིགས་ཁ་ཤས་ཀྱིས་ག་རེ་བྱེད་ཀྱི་རེད་ལབ་ཡིན་པས་ན། སོ་སོའི་ཕྱི་ལོགས་ལ་འདི་སྟོན་གྱི་ཡོད་པ་སོང་ཙང་ཁོ་ཚོའི་གི་མིང་ལ་ཨ་ནི་འགོག་གཟུགས་སྐྱེད་རྫས་ལབ་ན་ཨན་ཊི་ཇེན་ཆགས་སོང་། ད་འགོག་གཟུགས་སྐྱེད་རྫས་སྟོན་པའི་གི་ཨ་ནི་ཕྲ་ཕུང་ལབ་ཀྱི་རེད། འབུ་ཨན་ཊི་ཇེན་དེ་ཡང་དེ་ག་རེ་ལབ་ཡིན་པ་ན་ནད་འབུ་དེ་གི་ཆ་ཤས་ཆགས་སོང་བ། ནད་འབུ་དེ་ཟས་དེའི་གི་ཆ་ཤས་དེ་ཚོ་བཏོན་བྱས་ཨ་ནི་སོ་སོའི་གི་ཟ་མཁན་ཁོ་རང་ཚོའི་གི་ཨ་ནི་པགས་པའི་གི་སྟེང་ལ་ཨ་ནི་འཁྱེར་ནས་འགྲོ་གི་ཡོད་རེད་ད། པགས་པའི་སྟེང་ལ་འཁྱེར་ནས་འགྲོ་བའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འབུ་གཞན་པ་དེ་ཚོའི་གི་ཨ་ནི་ག་རེ་ཧ་གོ་གི་ཡོད་རེད་ལབ་ཡིན་པས་ན། ཨོ་ནད་འབུ་དེ་འདྲ་ཞིག་སླེབས་བསྡད་ཡོད་རེད་ད། ནད་འབུ་དེའི་རྟགས་རེད་ད། ཆ་ཤས་དེ་རེད། བྱས་ཙང་འདི་ཧ་གོ་གི་ཡོད་པ་སོང་ཙང་སོ་སོའི་གི་འབུ་དེ་བསད་པ་ཙམ་མ་ཡིན་པ། ཨ་ནི་སྔོན་འགོག་མ་ལག་གི་ཆ་ཤས་གཞན་པ་དེ་ཚོ་ལ་འབུ་དེ་འདྲས་ཅིག་འདུག་ད་ཟེར་བྱས་ཨ་ནི་རྟགས་སྟོན་གི་ཡོད་རེད། བྱས་ཙང་ད་ཁོང་ཚོ་ལ་ཨིན་ཇི་ཨན་ཊི་ཇེན་ལབ་ན་འགོག་གཟུགས་སྐྱེད་རྫས་ཟེར་ཡ་དེ་བྱས། འགོག་གཟུགས་སྐྱེད་རྫས་སྟོན་པའི་གི་ད་ཕྲ་ཕུང་རིགས་མང་པོ་ཞིག་འདུག་བ། བྱས་ཙང་ད་དེ་ཚོ་ལ་ག་རེ་ལབ་ཀྱི་རེད་ཟེར་ལབ་ན། ཨན་ཊི་ཇེན་ presenting cells ལབ་ཀྱི་རེད། རེད་སོ། བྱས་ཙང་ད་འདི་ཕྲ་ཕུང་ད་ལྟ་འགོག་གཟུགས་སྐྱེད་རྫས་སྟོན་མཁན་གྱི་ཨ་ནི་ཕྲ་ཕུང་འདི་ག་རེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ཡིན་པས་ན། ད་ད་ལྟ་ལྷན་སྐྱེས་ཀྱི་ཨ་ནི་ད་ལྟ་སྔོན་འགོག་མ་ལག་ཆ་ཤས་ཀྱི་ནང་ལོགས་ནས་ཨ་ནི་རྩ་འབྲས་ཕྲ་ཕུང་ཟེར་འདི་བྱས། ཨ་ནི་རགས་རྩ་ཕྲ་ཕུང་ཟེར་འདི་བྱས། ཨ་ནི་ཕར་ཕྱོགས་ནས་ད་ལྟ་ཕྲ་ཕུང་གཞན་པ་ཡོད་རེད། ད་ལྟ་དེ་ག་ནང་བཞིན་ཨ་ནི་སྤྱིར་བཏང་ཁོང་ཚོའི་གི་ཨ་ནི་མང་ཆེ་བའི་གི་ད་ལྟ་ནིའུ་ཊོ་ཕིལ་ལ་བར་ཕུང་ཟེར་འདི་གི་ཨ་ནི་ད་ཕྲ་ཕུང་གི་རིགས་འདི་ཚོ་ལ་འདི་གི་ཁྱད་ཆོས་འདི་ཨ་ནི་མང་ཆེ་གི་ཡོད་མ་རེད་ཟེར་གི་འདུག་ཡིན་ན་ཨ་ནི་སྐབས་རེ་གནས་སྟངས་ཁ་ཤས་ཀྱི་འོག་ལ་དེ་ག་ནང་བཞིན་ཨ་ནི་ནད་འབུ་བྱེ་བྲག་པ་ཁ་ཤས་ལ་ཨ་ནི་ཁོས་ཀྱི་ཨ་ནི་ད་ལྟ་ཨན་ཊི་ཇེན་ཟེར་ཡ་འདི་འགོག་གཟུགས་སྐྱེད་རྫས་ཟེར་ཡ་འདི་ཨ་ནི་པགས་པའི་སྒང་ལ་སྟོན་པའི་གི་ཨ་ནི་གནས་སྟངས་འདི་འདྲས་ཡང་ཡོད་ཆོག་གི་ཡོད་རེད་ཟེར་བ་ད། བྱས་སོ། དེ་གཅིག་བྱས། ད་ལྷན་སྐྱེས་ཀྱི་ནང་ལོགས་ནས་འདི་ད་དུང་དེ་ལ་གཅིག་བྱས་ཤིག་གོང་ད། པགས་པ་བྱས་ནས་དེ་ལ་འདི་ཡོད་རེད་ད། རྫས་སྦྱོར་པྲོ་ཊིན་ཅིག་ད་ག་བ་བྲིས་པ་དེ་ལ། ཁ་སྐོང་སྤྲི་དཀར་ལས་སྦྱོར། པྲོ་ཊིན་གྱི་རིགས་ཡོད། སྤྲི་དཀར་འདི་ག་བ་ལ་བཟོ་གི་རེད་ལབ་ཡིན་པས་ན། ང་ཚོ་གི་གཟུགས་པོའི་གི་ཨ་ནི་ད་ལྟ་མཆིན་པ་གི་ནང་ལོགས་ལ་བཟོས་བསྡད་ཡ། ད་གཞན་པ་མང་ཆེ་ག་བ་བཟོ་གི་རེད་ལབ་ཡིན་པས་ན། ཚང་མ་འགྲོ་ང་ཚོ་གི་ད་ལྟ་འདི་ལ་ར་རྐང་དམར་རུས་པའི་ནང་ལོགས་ལ་ཡོད་པའི་གི་ད་ལྟ་ཨ་ནི་རྐང་དམར་ཟེར་ཡ་ཡོད་ར། བོན་མེ་རོ་ཟེར་འདིའི་ནང་ལོགས་བཟོ་གི་ཡོད་རེད་བ། བྱས་ཙང་ད་འདི་ཕྲ་ཕུང་མ་རེད། ཨིན་ཇིའི་ནང་ལོགས་འདི་ཀམ་པི་ལི་མེན་ཊི་ཟེར་གི་རེད། Complement, COMPLEMENT། བྱས་ཙང་ད་འདི་ཚོ་ཨ་ནི་སྤྲི་དཀར་གྱི་རྫས་ཅིག་བྱས། ཁོང་ཚོས་ཀྱིས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་པས་ན། ཨ་ནི་ཐད་ཀར་ཨ་ནི་འབུ་འདི་ཚོའི་སྒང་ལ་སྦྱར་བྱས། ཡང་འབུ་འདི་ཚོ་པགས་པའི་ནང་ལོགས་ལ་འཛུལ་བྱས། ཨ་ནི་ནད་འབུ་འདི་ཚོ་བསད་ཡག་གི་བྱ་བ་བྱེད་ཀྱི་ཡོད་རེད། བྱས་ཙང་ད་རིགས་འདི་གཉིས་འདི་ད་ལྟ་འགོག་ཅན་གྱི་རིགས་པགས་པ་དང་བེ་སྣབས་ཟེར་སྐྱུར་ཕོ་བ་ནང་ལ་ཡོད་དེ་ངས། དེ་ག་ནང་བཞིན་ཨ་ནི་ཕོ་བ་དང་རྒྱུ་མ་ནང་ལོགས་ལ་ཡོད་པའི་གི་འབུ་འདི་ཚོ། དེ་ག་ནང་བཞིན་ད་མཆིན་པ་གི་གློད་དེ་ཉིན་གྱི་ཨ་ནི་ད་ལྟ་ཨ་ནི་ཁ་སྐོང་གི་སྤྲི་དཀར་ཟེར་ཡ། ད་དེ་ཚོ་ཚང་མ་ག་རེ་ཡོད་རེད་ཟེར་ལབ་ཡིན་པས་ན། ག་དུས་ཡིན་ནའི་འབུ་ཡོད་ནའི་མེད་ནའི་ཨ་ནི་ང་ཚོའི་གཟུགས་པོའི་ནང་ལ་ཡོད་པ་ཙམ་མ་ཡིན་པ། ག་དུས་ཡིན་པས་ན་ལས་ཀ་ཨ་ནི་ཁོ་བྱས་ནས་འགྲོ་བསྡད་ཡོད་རེད། ད་ལས་ཀ་བྱས་ནས་དེ་ཚོའི་གི་རིགས་དེ་སྤྱིར་བཏང་ཨ་ནི་ང་ཚོའི་གི་གཟུགས་པོའི་གི་ནང་ལོགས་ལ་ཡོད་པ་གང་ཞིག་བཟོས་པ་གང་ཞིག་ལ་ཁོང་ཚོ་ཨ་ནི་བྱ་བ་བྱེད་ཆོག་ཆོག་གི་ངོ་བོ་ལ་ཕར་ཨ་ནི་སྨིན་པའི་གི་ངོ་བོ་ལ་ཆགས་ཡོད་རེད་པས་ཟེར་ན། སྨིན་པའི་ངོ་བོ་ལ་ཆགས་ཡོད་མ་རེད། ཕྱིས་ཀྱི་རྐྱེན་གྱིས་འཕྲད་སོང་ན་ཨ་ནི་ཁོ་སྨིན་པའི་ངོ་བོ་ལ་འགྱུར་བྱས། ཨ་ནི་ཁོང་ཚོའི་གི་ལས་ཀ་བྱེད་ཡ་འགོ་འཛུགས་རེད། ད་དེ་ག་ནང་བཞིན་ད་དེ་ལྷན་སྐྱེས་ཀྱི་ཆ་དེ་བྱས། ད་ནད་འབུ་བྱུང་ཚར་བའི་གི་རྗེས་ལ་ཁོང་ཚོས་གི་ཨ་ནི་དང་ད་གདོང་ལེན་བྱེད་ཀྱི་རེད་བ། ཁོང་ཚོས་གི་གདོང་ལེན་བྱས་བྱས་ཨ་ནི་ད་གདོང་ལེན་བྱེད་ཀྱི་བྱེད་ཀྱི་ལ་ཁོང་ཚོ་ག་རེ་ལབ་ཡིན་པས་ན། དང་པོ་ངོས་ནས་གཟུགས་པོའི་གི་ནང་ལོགས་ཡོད་པ་སོང་ཙང་ཨ་ནི་ཁོང་ཚོས་གི་ལས་ཀ་བྱེད་སྟངས་དེ་མྱུར་པོ་ཞེ་པོ་ཅིག་ཡོད་རེད། དེ་ག་ནང་བཞིན་ཨ་ནི་ཁོང་ཚོའི་གི་ལས་ཀ་བྱེད་སྟངས་འདི་སི་པེ་སི་ཕིག་ལབ་དུས་ཙམ་པ་ལ་དམིགས་སུ་བཀར་ནས་ཨ་ནི་ནད་འབུ་བྱེ་བྲག་པ་གཅིག་གི་ཐོག་ལ་ཨ་ནི་ལས་ཀ་བྱེད་ཐུབ་མཁན་གྱི་ཨ་ནི་ཁོ་དེ་འདྲའི་རེད་པས་ལབ་ན་མ་རེད། ཁོང་ཚོའི་གི་གཅིག་བསད་པ་ཡིན་པས་ན་འབུ་དེ་སྡེབ་གསོད་རྒྱག་ཤེས་ཡོད་ད། དེ་ག་ནང་བཞིན་ཁོང་ཚོའི་གི་ལས་ཀ་བྱེད་སྟངས་དེ་ཕྲན་བུ་གི་རིགས་མང་པོ་ཞེ་པོ་ཅིག་ལ་ཨ་ནི་ཁྱབ་ཐུབ་ཡ་གི་ལས་ཀ་བྱེད་སྟངས་གཅིག་ཨ་ནི་རེད་བསྡད་ཀྱི་ཡོད་རེད། སྐབས་རེ་ཨ་ནི་ཁོང་ཚོས་ཀྱི་འདི་འདྲའི་མང་པོ་གཅིག་ལ་ཁྱབ་ཐུབ་ཡ་གི་ཨ་ནི་ཐབས་ཤེས་འདི་བཏང་དུས་ཙམ་པ་ལ་ཨ་ནི་འབུ་ཁ་ཤས་ལ་གནོད་ཀྱི་ཡོད་མ་རེད། ལྷག་པར་དུ་ཨ་ནི་ད་ལྟ་བྷའི་རས་ཟེར་དུས་ཙམ་པ་ལ་ད་ང་ཚོ་གཉན་སྲིན་འདི་འདྲ་ཟེར་གྱི་རེད་བ། འདི་ཚོའི་གི་རིགས་འདི་ཚོ་ལ་ཨ་ནི་ཁོང་ཚོས་ཀྱི་ཨ་ནི་ལས་ཀ་ཚགས་ཚུད་པོ་བྱས་བྱས་ཨ་ནི་མེད་པ་བཟོ་ཐུབ་ཀྱི་ཡོད་རེད་པས་ཟེར་ན་བཟོ་ཐུབ་ཀྱི་ཡོད་མ་རེད། འདི་བཟོ་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ཁོང་ཚོས་ཀྱི་ཨ་ནི་ག་བ་ལ་སྐད་ཆ་བཤད་ཀྱི་རེད་ལབ་ཡིན་པས་ན། ཨ་ནི་ཕྱིས་འབྱུང་གི་ཨེ་ཁོ་ཡར་ཌི་ཨ་ནི་ཨི་མུན་སིས་ཊེམ་ལ་ཕྱིས་འབྱུང་གི་ཨ་ནི་ལུས་ཟུངས་མ་ལག་ཟེར་ཡ་ཨ་ནི་འདི་ལ་ཨ་ནི་ད་རྫས་ཀྱི་བརྡ་བཏང་བའི་གི་ཐོག་ནས་ཨ་ནི་ད་ཁོང་ཚོ་བཟོ་ཡ་འགོ་བཙུགས་རེད། བྱས་ཙང་ད་ཁོང་ཚོ་བཟོ་ཡ་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་བཟོ་ཡ་ལ་དུས་ཚོད་འགོར་གྱི་ཡོད་རེད། ད་དུས་ཚོད་འགོར་གྱི་ཡོད་པ་སོང་ཙང་ཨ་ནི་ད་ལྟ་ང་ཚོ་བྷའི་རས་ག་ཅི་ན་ད་ན་ཚ་ཆམ་པའི་རིགས་འདི་ཚོ་ཡོད་རེད་བ། ཁོང་ཚོ་དྲག་ཡ་ལ་ཏོག་ཙམ་འགོར་གྱི་འདུག་བ། བྱས་ཙང་འདི་ཡིན་པ་སོང་ཙང་ཨ་ནི་ཁོང་ཚོ་ཡར་སླེབས་ཡ་ལ་ཁག་ཡོད་རེད། གལ་སྲིད་སླེབས་ཚར་བ་ཡིན་པས་ན་ཨ་ནི་ཁོང་ཚོའི་གི་ལས་ཀ་བྱེད་དུས་ཙམ་པ་ལ་བྱེད་སྟངས་འདི་ད་ལྟ་སླེབས་པའི་གི་ཨ་ནི་འབུ་བྱེ་བྲག་པ་འདིའི་གི་སྟེང་ལ་ཨ་ནི་ཐད་ཀར་ཨ་ནི་དམིགས་སུ་བཀར་བྱས་ལས་ཀ་བྱེད་ཐུབ་མཁན་གྱི་ཨ་ནི་ཁོང་ཚོའི་གི་ག་རེ་བྱེད་ཡོང་གི་རེད་ལབ་ཡིན་པས་ན། ད་ཆ་ཤས་འདི་འདྲའི་མ་ལག་འདི་འདྲའི་ཡང་མིན་ན་ཕྲ་ཕུང་འདི་འདྲའི་བསྐྲུན་ཡོང་གི་རེད། བྱས་ཙང་ད་ཕྱིས་འབྱུང་ཨ་ནི་ལུས་ཟུངས་མ་ལག་ཟེར་གྱི་ནོ་རེད། ཨེ་ཁོ་ཡར་ཌི་ཟེར་འདི་ཨ་ནི་ང་ཚོའི་གཟུགས་པོའི་གི་ནང་ལོགས་ལ་སྤྱིར་བཏང་འདི་ང་ཚོ་ག་རེ་ལབ་ཡོད་རེད་ལབ་ཡིན་པས་ན། ཐ་སྙད་གཞན་པ་ཅིག་སྐད་ཆ་བཤད་པ་ཡིན་པས་ན་ད། ཆུ་སེར་མ་ལག་ད་ཆུ་སེར་མ་ལག་ཟེར་དུས་ཙམ་པ་ལ་ཨིན་ཇིའི་ནང་ལོགས་ན་ LY lymphatic རོ། ཨ་ནི་system ཆགས་སོ། བྱས་ཙང་ད་མ་ལག་ལབ་དགོས་ཡ་ལ་ཁོ་འདི་ནང་ལོགས་ལ་དབང་པོ་མང་པོ་ཞིག་ཡོད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་དབང་པོ་འདི་གིས་བསྐྲུན་པའི་གི་ཨ་ནི་དངོས་སུ་ལས་ཀ་བྱེད་བསྡད་མཁན་གྱི་ཕྲ་ཕུང་མང་པོ་ཡོད་རེད། བྱས་ཙང་ད་ཕྲ་ཕུང་འདི་ལ་ཨ་ནི་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་ལ། ཆུ་སེར་མ་ལག་ཟེར་གྱི་འདུག་བ། ཆུ་སེར་མ་ལག་གིས་ཨ་ནི་ག་རེ་བཟོ་གི་རེད་ཟེར་ལབ་པ་ཡིན་པས་ན། ཨ་ནི་ཕྲ་ཕུང་རིགས་མ་འདྲ་བ་གཉིས་བསྐྲུན་གྱི་རེད། རིགས་མ་འདྲ་བ་གཉིས་འདི་གི་ཐུན་མོང་གི་མིང་ག་རེ་ཟེར་ལབ་དུས་ཙམ་པ་ལ། ད་ཆུ་སེར་ཕྲ་ཕུང་ལབ་ཀྱི་རེད་བ། ཆུ་སེར་ཕྲ་ཕུང་བྱས། ཨིན་ཇིའི་ནང་ལོགས་ལ་ད་འདི་ག་རེ་ལབ་ཀྱི་རེད་ཟེར་ལབ་པ་ཡིན་པས་ན། LY lymphocytes། Lymphocytes ལབ་དུས་ཙམ་པ་ལ་ཆུ་སེར་ཕྲ་ཕུང་ཟེར་ཏེ། ཆུ་སེར་ཕྲ་ཕུང་བསྐྲུན་མཁན་འདི་ཨ་ནི་ཆུ་སེར་མ་ལག་ད་ཆུ་སེར་ལབ་ཡ་དེ་ག་རེ་ཟེར་ལབ་དུས་ཙམ་པ་ལ། ང་ཚོའི་སྤྱིར་བཏང་ཨ་ནི་ང་ཚོའི་འཁོར་སྐྱོད་མ་ལག་ནང་ལ་ཡོད་པ་གང་ཞིག་ལ། ད་ང་ཚོ་གཟུགས་པོ་ནས་ཁྲག་བཏོན་གྱི་རེད་བ། ཁྲག་བཏོན་བྱས་ཨ་ནི་ཁྲག་འདི་ཁོ་ཚོའི་འཕྲུལ་ཆས་འདི་འདྲའི་ནང་བཞག་བྱས་ཨ་ནི་སྐོར་ར་མང་པོ་རྒྱག་བཅུག་པ་ཡིན་པས་ན། ཨ་ནི་ག་རེ་ཆགས་ལབ་ན་ཁྲག་དེ་དྭངས་སྙིགས་ཕྱེ་ཡོང་གི་འདུག་བ། དྭངས་སྙིགས་ཕྱེ་དུས་ཙམ་པ་ལ་ད་ལྗིད་ཁོག་ཆེ་དེ་ཚོ་མར་འོག་ལ་ཕྱིན། ད་ལྗིད་ཁོག་ཆེ་བ་དེ་ཚོ་ག་རེ་ཆགས་བསྡད་རེད་ཟེར་ལབ་ན། ཁྲག་གི་ཕྲ་ཕུང་དམར་པོ། ནམ་རྒྱུན་ང་ཚོ་ཁྲག་ཁ་དོག་མཐོང་ནས་དམར་པོ་མཐོང་བསྡད་ཀྱི་ཨ་ནི་ཕྲ་ཕུང་ཅིག་ཡོད་རེད་བ། དེ་ཚོ་གི་ཆ་དེ་མར་ཆགས། ཨ་ནི་སྒང་ལ་ག་རེ་ལྷག་ཡོང་གི་རེད་ཟེར་ལབ་ཡིན་པས་ན། ཨ་ནི་ཁྲག་གི་ནང་ལོགས་ཡོད་པའི་གི་ད་ཕྲ་ཕུང་གི་རིགས། རྫས་ཀྱི་རིགས། ཨ་ནི་ཡང་ང་དེ་ཚོ་ལྷག་ཡོང་གི་རེད། བྱས་ཙང་ད་དེ་ཚོའི་གི་ནང་ལོགས་ལ་ཨ་ནི་ཁ་དོག་དམར་པོ་དེ་ཡོད་མ་རེད། བྱས་ཙང་ཁོང་ཚོ་ཨ་ནི་ཁ་དོག་ད་ནམ་རྒྱུན་ཡིན་པས་ན་ད་ཆུ་སེར་འདི་ཚོ་ང་ཚོ་ཁ་དོག་སེར་པོ་འདྲ་བོ། ཨ་ནི་དཀར་པོ་འདྲ་བོ། ད་འདི་འདྲའི་སྐྱ་སེར་འདྲ་བོ་ཁ་དོག་ཞིག་མཐོང་གི་འདུག་བ། བྱས་ཙང་ད་འདི་འདྲའི་འདིའི་གི་ནང་ལོགས་ལ་ཨ་ནི་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་ལ། ཨ་ནི་ད་ལྟ་ཆེ་ཆུང་ཨ་ནི་ད་ལྟ་ལུས་ཟུངས་མ་ལག་གི་ཨ་ནི་ཕྲ་ཕུང་འདི་ཚོ་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ཡིན་པའི་རྒྱུ་མཚན་དང་ད་འདི་ཚོ་ལ་ལིམ་ཕ་ཟེར་གྱི་རེད། བྱས་ཙང་འདི་ཚོ་ཨ་ནི་ཆུ་སེར་གྱི་མ་ལག་བྱས་ཙང་འདིས་བསྐྲུན་པའི་ཕྲ་ཕུང་ལ་ཨ་ནི་ཆུ་སེར་གྱི་ཕྲ་ཕུང་། བྱས་ཙང་ད་ཆུ་སེར་གྱི་ཕྲ་ཕུང་ཟེར་ཡ་དེ་ལ་རིགས་མ་འདྲ་བ་གཉིས། T ཕྲ་ཕུང་ཟེར་ཡ་གཅིག་དང་B ཕྲ་ཕུང་ཟེར་ཡ་གཅིག་རིགས་མ་འདྲ་བ་གཉིས་ཡོད་རེད། བྱས་ཙང་ད་T ཕྲ་ཕུང་ལ་ནང་གསེས་མ་འདྲ་བ་ག་ཚོད་ཡོད་རེད་ལབ་ཡིན་པ་ན། མ་འདྲ་བ་ཨ་ནི་བཞི་ཡོད་རེད། ད་བཞི། ང་ཚོའི་བོད་པའི་གི་ཐ་སྙད་ལ་ཕྲ་ཕུང་དང་པོ་འདི་གི་མིང་ལ་ག་རེ་ལབ་ཀྱི་རེད་ལབ་ཡིན་པ་ན། དུག་ཅན་སྤྲིན་ཕྲ་ཕུང་། ད་འདིར་དུག་ཁོའི་གི་ལས་ཀ་བྱེད་སྟངས། ཕར་ཕྱོགས་ཀྱི་ཨ་ནི་ད་ལྟ་གཉན་སྲིན་འདི་ཚོ་ལ་འཛིང་སྟངས་ག་རེ་ལབ་ཡིན་པ་ན། ཁོ་རང་ཐད་ཀར་ཕྱིན་བྱས་ཟ་ཡ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཁོས་ག་རེ་བྱེད་ཀྱི་རེད་ལབ་ཡིན་པ་ན། རྫས་དེ་འདྲ་བླུགས་ཀྱི་རེད། རྫས་དེ་ཚོ་ཨ་ནི་དུག་ཆགས་བསྡད་ཡོད་རེད། ད་ཕར་ཕྱོགས་ཀྱི་ཨ་ནི་ད་ལྟ་ཕྲ་འབུ་ཡིན་པ་ཡིན་ན་རེད། ད་སྲིན་འབུ་ཡིན་པ་ཡིན་ན་ར། དེ་ཚོར་དུག་ཆགས་བྱས་དུག་བཏང་བྱས་བསད་ཀྱི་ཡོད་པ་སོང་ཙང་། ཨ་ནི་ཁོ་ཚོའི་གི་རིགས་ལ་ཨ་ནི་དུག་ཅན་སྤྲིན་ཕྲ་ཕུང་ལབ་ཡོད། དུག་ཡོད་པའི་གི་སྤྲིན་ཕྲ་ཕུང་། ད་ཨིན་ཇིའི་ནང་ལོགས་ལ་ cytotoxic T cells། བྱས་ཙང་ད་ cyto ལབ་དུས་ཙམ་པ་ལ་ཕྲ་ཕུང་བྱས། toxic ལབ་དུས་ཙམ་པ་ལ་དུག་ཡོད་པའི་གི་དུག་ཡིན་པའི་གི་རང་བཞིན་ཅན། བྱས་ཙང་ད་སྤྲིན་ཕྲ་ཕུང་ལབ་དུས་ཙམ་པ་ལ་T ཟེར་ཡ་དེ་སྤྱིར་བཏང་ག་རེ་བྱས་ནས་འདི་སྤྲིན་ཕྲ་ཕུང་སྤྲིན་ཕྲ་ཕུང་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་ལ། ཕྲ་ཕུང་དེ་ཚོའི་གི་རིགས་འདི་ང་ཚོ་ཨ་ནི་ཆུ་སེར་མ་ལག་གི་ནང་ལོགས་ལ། ཆུ་སེར་མ་ལག་གི་ད་ཕྲ་ཕུང་དེ་ཚོ་བསྐྲུན་སའི་གི་ག་རེ་ཡོད་རེད་ཟེར་ལབ་ན། རྨེན་བུ་མང་པོ་ཡོད་རེད་དེ། རྨེན་བུ་གི་ནང་ལོགས་ནས་རྨེན་བུ་གཅིག་གི་མིང་ལ་ང་ཚོ་ཐའི་མས་ལབ་དུས་ཙམ་པ་ལ། ད་ལྟ་ད་གློ་བ་དང་སྙིང་གི་མདུན། གློ་བ་གཉིས་ཀྱི་དཀྱིལ་མ་ལ་ཡོད་པའི་གི་རྨེན་བུ་གཅིག་བྱས། བྱས་ཙང་རྨེན་བུ་དེའི་གི་མིང་ཐའི་མས། ཨིན་ཇིའི་གི་ཐའི་མས་T ནས་འགོ་བཙུགས་ཀྱི་ཡོད་པ་སོང་ཙང་། དེས་བསྐྲུན་པའི་གི་ཨ་ནི་ཕྲ་ཕུང་དེ་ཚོ་ཚང་མ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་ན། ཨ་ནི་སྤྲིན་ཕྲ་ཕུང་བྱས། བྱས་ཙང་ད་དེའི་གི་རིགས་དང་པོ་དེ་ཨ་ནི་དུག་ཅན་སྤྲིན་ཕྲ་ཕུང་ཟེར་ཡ་དེ་བྱས། ཁོའི་གི་ཨ་ནི་ལས་ཀ་དེ་ག་རེ་ཟེར་དུས་ཙམ་པ་ལ། ཨ་ནི་ད་དེ་འགྲིག་མེད་ད། ད་དུག་བཏང་ནས་ཨ་ནི་ད་སོ་སོའི་གི་གཟུགས་པོའི་ནང་ལོགས་ཡོད་པའི་ཕྲ་ཕུང་སྐྱོན་ཤོར་བ་དེ་འདྲས་ཤོར་རྒྱུ་ཡིན་ནའི་ཁོས་གི་མེད་པ་བཟོ་གི་རེད། དེ་ག་ནང་བཞིན་ཕྱི་ལོགས་ནས་ཡོང་བསྡད་མཁན་གྱི་ཨ་ནི་ད་བེག་ཊི་རི་ཡ། སྲིན་འབུ་དང་ཨ་ནི་ད་དུག་སྲིན། བྷའི་རས་ག་འདྲས་ཡིན་པ་ན་དེ་བསད་ཡ་རིགས་གཅིག་ཡོད་རེད། ད་T ཕྲ་ཕུང་རིགས་གཉིས་པ་དེ་ག་རེ་ཟེར་ལབ་ན། ཨ་ནི་དེའི་མིང་ལ་helper T cells ལབ་ཀྱི་རེད། ཨ་ནི་ཨིན་ཇིའི་ནང་ལོགས་ལ་ཨ་ནི་བོད་སྐད་ཐ་སྙད་ནང་ལོགས་ལ་ཨ་ནི་རོགས་པ་བྱེད་མཁན་རོགས་བྱེད་ཀྱི་ཨ་ནི་T ཕྲ་ཕུང་ཟེར་གྱི་རེད། ཁོས་གི་ག་རེ་རོགས་པ་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་སྒང་ལ་ཨ་ནི་ཡོད་པའི་གི་T ཕྲ་ཕུང་ད་ལྟ་ཨ་ནི་དུག་བཏང་མཁན་གྱི་T ཕྲ་ཕུང་འདི་མ་ཡིན་པའི་གི་ཨ་ནི་T ཕྲ་ཕུང་གཞན་པ་ཡོད་རེད། ད་T ཕྲ་ཕུང་གཞན་པ་ཡོད་རེད། དེ་ག་ནང་བཞིན་ཨ་ནི་ད་ཅི་ཨ་ནི་ཆུ་སེར་གྱི་འདིའི་ནང་ལོགས་ལ་ཨ་ནི་B ཕྲ་ཕུང་རིགས་ཟེར་གཞན་པ་ཅིག་ཡོད་པ་བྱས་ཙང་ཁོང་ཚོ་ལ་ཨ་ནི་འབུ་བསད་ཡ་ལ་ཨ་ནི་རོགས་པ་བྱེད་ཀྱི་ཡོད་པ་སོང་ཙང་ད་རོགས་པ་བྱེད་སྟངས་འདི་ག་འདྲས་རེད་ལབ་ཡིན་པས་ན་ཅིག་བརྡ་བཏང་ཡ་དང་ཨ་ནི་ལས་ཀ་མ་བྱས་པའི་མ་སྨིན་པའི་གནས་སྐབས་ལ་ཨ་ནི་སྐུལ་མ་བྱས་བྱས་ཨ་ནི་སྨིན་པ་བཟོ་ཐུབ་ཡ། ཡང་མིན་ན་ལས་ཀ་མ་བྱས་པ་དེ་ཨ་ནི་ལས་ཀ་སྐུལ་ཡ་གི་ཨ་ནི་ལས་ཀ་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ཁོང་ཚོ་ལ་ཨ་ནི་ད་རོགས་བྱེད་ཀྱི་T ཕྲ་ཕུང་ཡང་མིན་ན་helper T cell། helper ལབ་ན་རོགས་པ་བྱེད་པ་ལབ་ཀྱི་ཡོད་རེད་བ། ད་གསུམ་པ་དེ་ག་རེ་ལབ་ཡིན་པས་ན། ཨ་ནི་གསོད་བྱེད་ཀྱི་ཨ་ནི་T ཕྲ་ཕུང་ཟེར་གྱི་བྱས་ཙང་ད་འདི་ལ་བསམ་པ་killer T cell ཟེར་བསམ་པ་ཁོས་ཀྱི་ད་དངོས་སུ་ཨ་ནི་ད་ཅི་ཕྲ་ཕུང་ཟ་མཁན་ཕྲ་ཕུང་གསོད་མཁན་ད་ལྟ་འདི་ཟ་བྱེད་ཀྱི་ཕྲ་ཕུང་ཟེར་ཡ་གི་རིགས་ནང་ལོགས་ལ་ཨ་ནི་ཁོ་ལྷན་སྐྱེས་ཀྱི་ནང་ལོགས་ལ་ཡོད་པའི་གི་ཕྲ་ཕུང་ཡོད་རེད། དེ་ག་ནང་བཞིན་ཨ་ནི་ཕྱིས་འབྱུང་གི་རིགས་ལ་ཡོད་པའི་གི་ཨ་ནི་ཕྲ་ཕུང་ཡོད་རེད་ཟེར་སོང་། བྱས་ཙང་ད་འདི་ལ་བསམ་པ་ལ་ཨ་ནི་ཕྱིས་འབྱུང་གི་ཨ་ནི་ལུས་ཟུངས་མ་ལག་གི་ནང་ལོགས་ནས་ཨ་ནི་ད་ཟ་བྱེད་ཀྱི་ཕྲ་ཕུང་ཡིན་བསྡད་ཀྱི་ཡོད་པ། ཡང་མིན་ན་ཕྱི་ལོགས་ཀྱི་ཨ་ནི་འབུ་དང་དེ་ག་ནང་བཞིན་སོ་སོའི་གཟུགས་པོའི་ནང་ལོགས་ཕྲ་ཕུང་སྐྱོན་ཤོར་བ་དེ་འདྲས་ཡོད་པ་ཡིན་པས་ན་དེ་དངོས་སུ་མེད་པ་བཟོ་མཁན་གྱི་ཨ་ནི་ཡང་T གི་ཕྲ་ཕུང་རིགས་དེ་ཚོ་ད་ལྟ་phagocytes ཡིན་བསྡད་པ་ཟ་བྱེད་ཕྲ་ཕུང་ཡིན་བསྡད་པའི་གི་ཨ་ནི་T ཕྲ་ཕུང་གི་རིགས་དེ་འདྲས་ཡོད་རེད། བྱས་ཙང་ད་དེ་ཚོ་ལ་ག་ལབ་ཀྱི་རེད་ལབ་ཡིན་པས་ན་ཨ་ནི་killer T cells ཟ་བྱེད་ཕྲ་ཕུང་ལབ་ཀྱི་ཡོད་རེད། བྱས་ཙང་ད་བཞི་པ་འདི། བཞི་པ་འདི་ང་དེ་ལ་བྲིས་ཡིན་ད། འགོག་བྱེད་T ཕྲ་ཕུང་ལབ་ཀྱི་རེད། Suppressor T ཕྲ་ཕུང་ལབ་ཀྱི་རེད། ད་ཨིན་ཇི་ནང་ལ་ཁོང་ཚོའི་གི་ལས་ཀ་གཙོ་བོ་དེ་ག་རེ་ལབ་ཡིན་པས་ན། ད་ཕྱི་ལོགས་ནས་ཨ་ནི་ང་རང་ཚོ་གི་ཨ་ནི་ད་འབུ་དེ་འདྲ་བྱུང་བྱས་ཨ་ནི་འདི་ལ་གདོང་ལེན་གྱི་བྱེད་ཡག་ཆེད་དུ་ལ་ཨ་ནི་ད་ལྟ་T གི་ཕྲ་ཕུང་རིགས་རེད། དེ་ག་ནང་བཞིན་ད་གཟུགས་པོའི་ནང་ལོགས་ལ་སྔོན་འགོག་གི་ཨ་ནི་ད་ལྟ་ཕྲ་ཕུང་རིགས་མང་པོ་ཞེ་པོ་ཞིག་གློད་བཞག་ཡོད་རེད་བ། བྱས་ཙང་གལ་སྲིད་འདི་ལ་ཨ་ནི་མཚམས་མེད་པ་བྱས་ཅིག་མུ་མཐུད་དུ་གློད་བསྡད་པ་ཡིན་པས་ན། ཨ་ནི་ཕྱི་ལོགས་ཀྱི་ནད་འབུ་མེད་པ་ཡིན་པས་ན་ད་དུང་གློད་བསྡད་ན་ཨ་ནི་མཐའ་མ་གནས་སྟངས་ག་འདྲས་ཡོང་སྲིད་ཀྱི་རེད་ལབ་པ་ཡིན་པས་ན། ཨ་ནི་སྔོན་འགོག་མ་ལག་གི་ཨ་ནི་ཕྲ་ཕུང་འདི་ཚོའི་གི་ཨ་ནི་ང་རང་ཚོའི་གི་ཨ་ནི་གཟུགས་པོའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ད་ལྟ་བེད་སྤྱོད་ཡོད་པའི་གི་ཕྲ་ཕུང་འདི་ཚོ་ལ་ཡང་ཨ་ནི་གནོད་སྐྱེལ་ཡ་ཟ་འགྲོ་ཡ་གི་འདི་འདྲའི་གི་ཨ་ནི་གནས་སྟངས་ཡོང་གི་ཡོད་རེད། བྱས་ཙང་ད་འདི་གནས་སྟངས་འདི་བཀག་ཡ་གི་ཆེད་དུ་ལ་ནད་འབུ་མེད་པ་ཆགས་ཚར་སོང་ན། ན་ཚ་འདི་ལས་དྲག་ཚར་སོང་ན་ད་ཨ་ནི་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ནད་འགོག་གི་ཕྲ་ཕུང་འདི་ཚོ་ད་གློད་དགོས་ཀྱི་མི་འདུག་ད། ད་འགྲིག་ཤག་ལབ་ཡ་གི་ཨ་ནི་ཁོ་ཡང་བརྡ་བཏང་བྱས་ལས་ཀ་བྱེད་འགྲོ་བསྡད་མཁན་གྱི་ཨ་ནི་T གི་ཕྲ་ཕུང་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ཚོ་ལ་ག་ལབ་ཀྱི་རེད་ཟེར་ན། Suppressor། Suppressor ལབ་དུས་ཙམ་པ་འགོག་པ། ག་རེ་འགོག་བཀག་གི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ལུས་ཟུངས་མ་ལག་གི་ཕྲ་ཕུང་སླར་བསྐྱར་དུ་གློད་པ་ལ་ཨ་ནི་འགོག་ཡག་གི་བྱ་བ་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་འདི་ལབ་ཀྱི་ཡོད་རེད། ད་བྱས་ཙང་དེ་འདྲ་དེ་འགོག་བྱེད་ཀྱི་ཨ་ནི་ཕྲ་ཕུང་ཟེར་ཡ་འདི་ཟེར་གྱི་ཡོད་རེད། བྱས་ཙང་ད་འདི་ཚོ་ག་རེ་ཟེར་ན་ཨ་ནི་རྩ་བའི་གི་ཨ་ནི་ཆ་ནས་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་T གི་ཕྲ་ཕུང་འདི་ལ་ཨ་ནི་རིགས་མ་འདྲ་བ་བཞི་ཡོད་པ་འདི་འདི་བྱས། ད་དེ་ག་ནང་བཞིན་ཆུ་སེར་གྱི་ཕྲ་ཕུང་རིགས་གཞན་པ་གཅིག་ང་ཚོ་B ཕྲ་ཕུང་ལབ་ཀྱི་ཡོད་རེད་ལབ་སོང་བ། བྱས་ཙང་ད་B ཕྲ་ཕུང་ཟེར་ཡ་འདི་གི་ལས་འགན་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་པ་ན། ཁོས་ཀྱིས་ཨ་ནི་ང་ཚོའི་གི་གཟུགས་པོའི་གི་ནང་ལོགས་ལ་ད་གིན་འདི་སྐད་ཆ་བྱུང་སོང་ཨ་ནི། Antigen ཟེར་ཡ་ཅིག་ད་གིན་སྐད་ཆ་བྱུང་སོང་བ། Antigen ཟེར་ཡ་འདི་ག་རེ་ལབ་དུས་ཙམ་པ་ལ། ཕྱི་ལོགས་ནས་ཡོང་བའི་གི་ནད་འབུ་འདི་ཚོའི་གི་ཨ་ནི་གཟུགས་པོའི་གི་སྟེང་ལ་ཡོད་པའི་གི་ཨ་ནི་ཆ་ཤས་ཅིག་ཆ་ཤས་འདིའི་གི་མིང་ལ་ཨ་ནི་Antigen རེད་ལབ་སོང་བ། བྱས་ཙང་ད་ནད་འབུ་འདི་འདྲའི་གི་ནད་འབུ་འདི་ཨ་ནི་གཟུགས་པོའི་གི་ནང་ལོགས་ལ་ཨ་ནི་ཡོད་བསྡད་དུས་ཙམ་པ་ལ། བྱས་ཙང་ད་ནད་འབུ་འདི་མེད་པ་བཟོ་སྟངས་གཅིག་ག་རེ་ལབ་པ་ཡིན་པ་ན། འདིའི་གི་སྒང་ལ་ཨ་ནི་ང་ཚོ་ཨ་ནི་ཕ་ནད་འབུ་འདི་ཟ་ཁ་འགྲོ་མེད་པ་བཟོ་དུས་ཙམ་པ་ལ་ཨ་ནི་འབྱར་ཡག་གི་ཨ་ནི་ག་ལབ་དགོས་རེད་ལབ་ན་རྫས་ཅིག་གློད་ཡ་ཡོད་རེད། བྱས་ཙང་ད་འདིའི་རྫས་འདིའི་གི་མིང་ལ་Antigen གི་སྒང་ལ་ སྦྱར་མཁན་གྱི་ཨ་ནི་རྫས་བི་ཕྲ་ཕུང་གི་གློད་བསྡད་ཡ་དེའི་གི་མིང་ལ་ག་ལབ་ཡོད་རེད་ཟེར་ལབ་དུས་ཙམ་པ་ལ་འགོག་གཟུགས་ལབ་ཡོད་རེད། ད་ང་དེ་བྲིས་བཞག་ཡིན་ད། ཨིན་ཇིའི་གི་ནང་ལོགས་ལ་ཨན་ཊི་བོ་ཌི་ལབ་ཡོད་ད། བྱས་ཙང་ད་འགོག་གཟུགས་ཟེར་ཡ་དེ་ཡིན་ཡ་ག་རེ་ཟེར་ལབ་དུས་ཙམ་པ་ལ་ཨ་ནི་སྤྲི་དཀར་ཟེར་ཡ་ང་ཚོ་པྲོ་ཊིན་ཟེར་ཡ་ཡོད་རེད་བ། པྲོ་ཊིན་ཟེར་ཡ་ཨིན་ཇིའི་ནང་ལོགས་ལ་པྲོ་ཊིན། PROTEIN རེད་བ། པྲོ་ཊིན་མ་རེད། ཨ་ནི་སྤྲི་དཀར་ཟེར་ཡ་དེ་ས་པ་ཏ་པ་ར་ཏ་ཏྲ་གི་གུ་སྤྲི། སྤྲི་དཀར་ཟེར་གྱི་ཡོད་བ། བྱས་ཙང་ད་རྫས་གཅིག་གི་མིང་རེད། བྱས་ཙང་རྫས་དེ་འདྲའི་གཅིག་ལས་གྲུབ་པའི་གི་ཨ་ནི་ད། སྤྲི་དཀར་ལས་གྲུབ་པའི་གི་ཨ་ནི་རྫས་ཅིག་ཆགས་བསྡད་ཡོད་རེད། ཁོ་གི་དབྱིབས་དེ་ག་འདྲས་ཤིག་ཡོད་རེད་ཟེར་ལབ་ཡིན་པས་ན། དེ་འདྲ་འདྲ་བོ་ཅིག་ཡོད་རེད་ད། སྤྱི་ཡོངས་ཀྱི་ཆ་ནས་གོ་ཚོད་ཟེར་ཨིན་ཇིའི་གི་ཡི་གེ་Y འདྲ་བོ། བྱས་ཙང་ཁོའི་རྫས་དེ་གློད་དུས་ཙམ་པ་ལ་རྫས་དེའི་གི་སྣེ་དེ་ལ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་རྩེ་དེ་ལ་ཨ་ནི། འགོག་གཟུགས་ཀྱི་ཨ་ནི་ག་རེ་ཡོད་རེད་ཟེར་ལབ་ན་ཨ་ནི་སྣེ་ལེན་གྱི་ཆ་དེ་ཡོད་རེད། སྣེ་ལེན་པའི་གི་ཆ་དེ། ཁོའི་གི་སྣེ་ལེན་པའི་གི་ཆ་དེ་ཨ་ནི་རྗེས་ལ་ག་པར་འབྱར་གྱི་ཡོད་རེད་ཟེར་ལབ་ཡིན་པས་ན་ཨ་ནི་ཨན་ཊི་ཇེན་ཟེར་ཡ་དེ་ལ་འབྱར་གྱི་ཡོད་རེད། གོ་ཚོད་སོང་། འདི་ཨ་ནི་དཔེ་ཆ་བཞག་ན་ཨ་ནི་ཕྱི་ལོགས་ལ་ཡོང་མཁན་གྱི་ཨ་ནི་ད་ནད་འབུ་འདི་དེ་ཡིན་ན་ད་དེ་བྷའི་ར་སི་ཡིན་ན་གཉན་སྲིན་ལབ་དེ་ཡིན་ན་ཁོའི་གི་ཕྱིའི་གི་པགས་པ་གི་ནང་ལོགས་ལ་དཔེ་ཆ་བཞག་ན་ཀོ་རོ་ན་བྷའི་ར་སི་ཡིན་ན་ཨ་འདྲ་འདུག་ཨ། ཏོག་དབྱིབས་ཀྱི་ནད་གཞི་ཡིན་ན་ཨ་ནི་དེ་ནས་མར་ཟང་ངེ་ཟིང་ངེ་འགྲོ་དེ་འདྲ་མི་འདུག་ཨ་འདྲ་འགྲོ། བྱས་ཙང་ད་འདིའི་ཆ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨན་ཊི་ཇེན་ཟེར་ཡ་དེ་འདི་ཆགས་བསྡད་ཡོད་རེད། ད་འགོག་གཟུགས་ཀྱི་སྐྱེད་རྫས། ནམ་ཞག་རྒྱུན་དུ་བྱས་ཙང་ད་ཁོང་ཚོ་ལ་འདྲ་མ་འདྲ་ཡོད་རེད། ད་བཟོ་ལྟ་འདྲ་མ་འདྲ་ཡོད་སྲིད་ཀྱི་རེད་བ། དེ་འདྲ་ཡོད་སྲིད་ཀྱི་རེད། དེ་འདྲ་ཡིན་སྲིད་ཀྱི་རེད། ད་དེ་འདྲ། ཟང་ངེ་ཟིང་ངེ་ག་འདྲ་ཡོད་ན་ཡོད་སྲིད་ཀྱི་རེད་བ། བྱས་ཙང་ད་དེ་འབུ་མ་འདྲ་མ་འདྲ་ལ་མ་འདྲ་མ་འདྲ་ཡོད་རེད། བྱས་ཙང་འདི་ཁོས་གི་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལ་དེ་ཚོ་ཡིན་ཡང་ག་རེ་ལབ་ན། ད་ང་ཚོའི་གཟུགས་པོའི་གི་རྫས་ཀྱི་གྲུབ་ཆ་གི་ཐོག་ནས་བརྩིས་པ་ཡིན་པ་ན་ཚིལ་ལུ་གི་རིགས་རེད། བྱས་ཙང་ཁོས་གི་འདི་བེད་སྤྱོད་བྱས་བྱས་ཨ་ནི་ང་ཚོའི་གཟུགས་པོའི་གི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཕྲ་ཕུང་གི་པགས་པ་གི་ནང་ལོགས་ལ་འབྱར་འགྲོ་གི་རེད། ད་འདི་ང་ཚོའི་གཟུགས་པོའི་གི་ཕྲ་ཕུང་ཡིན་ན་པགས་པ་ལ་འབྱར་བྱས་ཨ་ནི་པགས་པ་བརྟོལ། པགས་པ་བརྟོལ་བྱས་ཨ་ནི་ཁོ་ཕྲ་ཕུང་གི་ནང་ལོགས་ལ་འཛུལ། ཁོ་རང་གི་ཨ་ནི་ནང་ལོགས་ལ་ཡོད་པའི་གི་རིགས་རྫས་དེ་ཚོ་དེ་ལ་གློད། ཨ་ནི་རིགས་རྫས་དེ་ཚོ་དེ་ལ་ཨ་ནི་བསྐྱར་སྐྲུན་བྱས་བྱས་ཨ་ནི་དེའི་གི་ནང་ལོགས་ལ་ཨ་ནི་འབུ་དེ་ཨ་ནི་དཔེ་ས་ཡ་མང་པོ་དཔའ་ལོག་རྒྱག་བཞག་ཡོད་རེད། བྱས་ཙང་ཁོའི་གི་ནམ་རྒྱུན་གྱི་བེད་སྤྱོད་བྱེད་ཡ་འདི་རེད་ད། འདི་ང་ཚོའི་གཟུགས་པོའི་གི་ཕྲ་ཕུང་ནང་ལ་འཛུལ་སྟངས། བྱས་ཙང་ཁོ་ང་ཚོའི་གཟུགས་པོའི་གི་ཕྲ་ཕུང་འདི་སྤྱིར་བཏང་ཨ་ནི་པགས་པ་འདི་ག་རེ་གི་ཆགས་བསྡད་རེད་ལ་ཁོ་དང་རྫས་གཅིག་པའི་གི་ཆགས་བསྡད་རེད། ཚིལ་ལུ་གི་རིགས་ཆགས་བསྡད་ཡོད་སོང་ཙང་ཨ་ནི་ཁོ་གཉིས་རྫས་ཀྱི་ཁོ་ངོ་བོ་གི་ཆ་ནས་ཨ་ནི་མཐུན་པའི་གི་ཨ་ནི་ད་བྱེད་ལས་ཅན་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་བེད་སྤྱོད་བྱས་བྱས་པགས་པའི་རྒྱུད་ལ་འཛུལ་འགྲོ་གི་ཡོད་རེད་བ། བྱས་ཙང་ད། བི་ཕྲ་ཕུང་དེ་ཚོ་གིས་ཨན་ཊི་བོ་ཌི་ལབ་ཡ་དེ་གློད་ཡོང་དུས་ཙམ་པ་ལ། ཨན་ཊི་བོ་ཌི་ལབ་ན་འགོག་གཟུགས་ལབ་ཡ་དེ་གློད་ཡོང་དུས་ཙམ་པ་ལ་བཟོ་ལྟ་ཞིག་འདུག་ཨ། འདི་དེ་ལ་འབྱར་ཡོང་དགོས་ད། ད་འདི་འབུ་ག་འདྲས་ཡིན་པས་ན་དེའི་པགས་པ་སྒང་ལ་འདི་འབྱར་བྱས། ད་Y་དེ། འདུག་འབྱར་ཡོང་གི་རེད་བ། འདི་འབྱར་ཡོང་དུས་ཙམ་པ་ལ་ཨ་ནི་གནས་སྟངས་གཉིས་ཡོང་གི་རེད་ད། གནས་སྟངས་གཅིག་དེ་ག་རེ་ལབ་ཡིན་པ་ན། ཁོས་ཀྱི་ཨ་ནི་པགས་པའི་གི་ངོས་ལ་ཨ་ནི་ཨན་ཊི་ཇེན་དེ་ཚོ་ཚང་མ་ལ་ཨ་ནི་འགོག་གཟུགས་འབྱར་བའི་གི་རྒྱུ་མཚན་ལ་བརྟེན་ནས་ད་ཁོ་འདི་བེད་སྤྱོད་བྱས་བྱས་ཨ་ནི་ཕྲ་ཕུང་གཞན་པའི་གི་ནང་ལོགས་ལ་ཨ་ནི་འཛུལ་ཡ་དེ་འདྲས་བྱེད་ཡ་ཡོད་རེད་པས་ལབ་ན། འཛུལ་ཡ་ཡོད་མ་རེད་ད། འཛུལ་ཐུབ་ཡ་གི་ནུས་པ་འདི་ཨ་ནི་ཁོས་གི་བཀག་ཡོང་གི་རེད། གོ་ཚོད་སོང་། འདི་བྱ་བ་དང་པོ་དེ་རེད། བྱ་བ་གཉིས་པ་དེ་ག་རེ་ལབ་ཡིན་པ་ན། འདི་འབྱར་ཚར་བའི་གི་རྗེས་ལ་ཁོས་གི་ག་རེ་བྱེད་ཀྱི་རེད་ལབ་ཡིན་པ་ན་ཁོ་འདུག་སེ་འགྲོ་བསྡད་ཀྱི་རེད་བ། འདི་འབྱར་བའི་གི་རྒྱུ་མཚན་ལ་བརྟེན་ནས་ད་ཅི་ཟ་བྱེད་ཕྲ་ཕུང་ཟེར་ཡ་ཡོད་བ་ཕྲ་ཕུང་། ཁོང་ཚོས་གི་ཧ་གོ་འགྲོ་རེད། དེ་ལ་ཡོད་པའི་གི་འབུ་དེ་ང་ཚོའི་གཟུགས་པོའི་གི་ནང་ལོགས་ལ་ཡོད་བསྡད་མཁན་ཞིག་མ་ཡིན་པ། འདི་ང་ཚོ་ལ་གཟུགས་པོ་ལ་ཨ་ནི་གནོད་སྐྱེལ་མཁན་ཞིག་ཡིན་པ། བྱས་ཙང་ཁོས་ག་རེ་བྱེད་ཀྱི་ཡོད་རེད་ན་ཟ་བྱེད་ཕྲ་ཕུང་གི་ཨ་ནི་བྱ་བ་བསྐུལ་གྱི་ཡོད་རེད། བྱས་ཙང་ད་འདི་ཨིན་ཇིའི་ནང་ལོགས་ལ་འབུ་དེ་འདི་འདྲ་ཟ་བ་ལ་ཨ་ནི་ཟ་མཁན་ལ་ཕེ་གོ་སའིཊ་ལབ་ཀྱི་འདུག་ཨ་ནི་ཟ་བ་ལ་ཨ་ནི་ཕེ་གོ་སའི་ཊོ་སིས་ལབ་ཀྱི་རེད། བྱས་ཙང་ད་འདི་ལབ་ཙམ་པ་ལ་ཕེ་གོ་སའི་ཊོ་སིས་ལབ་འདི་ཨ་ནི་པྲོ་མོཊ་བྱེད་ཀྱི་རེད་ལབ་དུས་ཙམ་པ་ལ་ཟ་བྱེད་ཕྲ་ཕུང་གི་བྱ་བ་བསྐུལ་ཡོང་གི་ཡོད་རེད། བྱས་ཙང་ད་ཁོ་འདུག་རྟགས་རྒྱག་ཡོང་དུས་འདུག་འགྲོ་དུས་ཙམ་པ་ལ་ཨ་ནི་འབུ་འདི་ཚོས་ཀྱི་མཐོང་བྱས་ཨ་ནི་ག་རེ་བྱེད་ཀྱི་རེད། ཡང་ཁོ་མེད་པ་བཟོ་གི་རེད་ད། ཅེས་ཟེར་ད། ཡིན་ན་ད། འགོག་གཟུགས་ཟེར་ཡ་ཞིག་འདུག་ཨན་ཊི་བོ་ཌི་ཟེར་ཡ་འདི་ལ་འགོག་གཟུགས་བཟོས་པ་ཙམ་གྱིས་ཨ་ནི་འདི་གི་གནས་འདི་ལ་འབྱར་བ་ཁྱབ་ཀྱི་རེད་པས་ལབ་ན། འདི་འབྱར་བ་ཁྱབ་ཀྱི་མ་རེད་ད། ཤེས་སོང་། བྱས་ཙང་ད་འདི་ལབ་དུས་ཙམ་པ་ལ། འདི་འབྱར་མ་འབྱར་ཟེར་ཡ་འདི་ག་པར་རག་ལས་ཀྱི་རེད་ལབ་ཡིན་པས་ན། ད་འདི་གི་ཕྱི་ལོགས་ལ་ཡོད་པའི་གི་ཨ་ནི་ཨན་ཊི་ཇེན་ཡོད་རེད་བ། འདི་གི་བཟོ་ལྟ་འདི་དང་ཨ་ནི་ཨན་ཊི་བོ་ཌི་གི་བཟོ་ལྟ་འདི་གཉིས་གཉིས་ཨ་ནི་སྒོ་ལྕགས་དང་ལྡེ་མིག་ནང་བཞིན་ཨ་ནི་མཐུན་པ་ཅིག་དགོས་ཀྱི་ཡོད་རེད། མཐུན་པ་ཆགས་སོང་ན་ ཨ་ནི་གཞི་ནས་ག་རེ་བྱེད་ཀྱི་རེད་ལབ་ཡོད་ན་ཁོ་དེ་ལ་འབྱར་གྱི་རེད། འདི་མ་འབྱར་ན་ཨ་ནི་ག་རེ་བྱེད་ཀྱི་རེད་ལབ་ཡིན་པ་ན་ཨ་ནི་ཁོས་ཀྱི་ལས་ཀ་འདི་བྱེད་ཐུབ་མ་རེད། བྱས་ཙང་ད་འདི་གི་གནས་འདི་གི་དབྱིབས་འདི་དང་འདི་གི་དབྱིབས་འདི་གཉིས་གཉིས་དཔེ་ཆ་བཞག་ན་ད། འདི་གི་སྣེ་ལེན་པ་དེ་འདི་ཡོད་རེད་བ། སྣེ་ལེན་པ་འདི་ཁ་ཆེན་པོ་བཟོས་པ་ཡིན་པས་ན་ད་བཟོ་ལྟ་འདི་ཨེ་འདྲ་འདྲ་བོ་ཞིག་ཡོད་ན། ད་འདི་གི་གནས་འདི་ཨ་ནི་ཕར་ཆེན་པོ་བཟོས་པ་ཡིན་པས་ན། ད་ག་འདྲ་འདྲ་བོ་ཆགས་སོང་། ཨེ་འདྲ་འདྲ་བོ་བྱུང་ན། སྒོ་ལྕགས་དང་ལྡེ་མིག་ནང་བཞིན་ཁ་ཏག་ཏག་མཐུན་ཐུབ་འདུག་དབྱིབས་ཀྱི་ཆ་ནས། རྫས་ཀྱི་ཆ་ནས། ཨ་ནི་གཞི་ནས་ཁོ་གཉིས་འབྱར་གྱི་རེད། བྱས་ཙང་ད་བི་ཕྲ་ཕུང་གིས་ག་རེ་བྱེད་ཀྱི་རེད་ལབ་ཡིན་པས་ན། ཕྱི་ལོགས་ལ་ནད་འབུ་འདི་གི་འདིའི་རྩེ་གི་དབྱིབས་དེ་འདྲ་མ་འདྲ་ཡོང་སྲིད་རེད་ད། བྱས་ཙང་ད་འདི་ལ་མཐུན་པ་ཅིག་ཡོང་ཡ་ལ་ཁོས་ཀྱི་ཨ་ནི་འགོག་གཟུགས་རྦད་དེ་ད་མ་འདྲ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 ་བཟོ་བསྡད་ཀྱི་ཡོད་རེད་ད། བྱས་ཙང་ད་ན་ཚ་ཁ་ཤས་རྦད་དེ་དྲག་མ་ཐུབ་པ་བྱེད་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་རེད། དྲག་མ་ཐུབ་པ་བྱས་བྱས་ཨ་ནི་ད་མི་དེ་ཤི་ཡ་དེ་འདྲ་བྱུང་སོང་ན། ང་ཚོའི་གཟུགས་པོ་གིས་ཨ་ནི་འདི་བཟོ་ཐུབ་ཡོད་མ་རེད་ད། འདི་དང་མཐུན་པ་ཅིག་ད་འདི་རྩེ་དེ་སྒོ་ལྕགས་ཡིན་པས་ན་སྒོ་ལྕགས་འདི་དང་མཐུན་པའི་གི་ཨ་ནི་ལྡེ་མིག་ཅིག་བཟོ་ཐུབ་མེད་པ་སོང་ཙང་ཨ་ནི་ག་རེ་ཆགས་རེད་ལབ་ཡིན་པས་ན། ཨ་ནི་ཁོ་གཉིས་ཁ་འཁྲིག་ཡོད་མ་རེད། ཁ་འཁྲིག་མེད་པ་སོང་ཙང་འདི་འབུ་འདི་ཨ་ནི་ཟ་བྱེད་ཕྲ་ཕུང་གིས་ཟ་ཐུབ་ཡོད་མ་རེད། ཁོ་གཟུགས་པོ་ནང་ལ་ཕྱིན་ཨ་ནི་ཁོས་གནོད་སྐྱེལ་བྱེད་ཅིང་མཐའ་མ་གནོད་སྐྱེལ་དེ་ཨ་ནི་ཚད་གཞི་ངེས་ཅན་ཅིག་ལ་སླེབས་ཡོང་དུས་ཙམ་པ་ལ་ང་ཚོ་གི་གཟུགས་པོ་གི་ལས་ཀ་བྱེད་མ་ཐུབ་ཡ། ད་ཁོ་འབྱར་ས་འདི་ཁ་ཤས་གློ་བ་ནང་ལ་འབྱར་སྲིད་ཀྱི་རེད། ཁ་ཤས་མཆིན་པ་ནང་ལ་འབྱར་སྲིད་ཀྱི་རེད། ཁོས་ཀྱི་གནོད་སྐྱེལ་སའི་ཕྲ་ཕུང་འདི་གཟུགས་པོའི་ནང་ལོགས་ཕྲ་ཕུང་རིགས་མ་འདྲ་མ་འདྲ་ལ་བྱེད་ཀྱི་འདུག་བ། ཁ་ཤས་ཀྱི་ལུས་ཟུངས་མ་ལག་ཁོ་རང་ལ་བྱེད་མཁན་ཡོད་རེད་བ། བྱས་ཙང་འདི་ཡིན་པ་སོང་ཙང་ཨ་ནི་ན་ཚ་འདི་ལ་ད་མ་དྲག་པ་བྱེད་ཀྱི་ཤི་འགྲོ་གི་རེད། ད་སྐབས་རེ་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན། ད་དུས་ཚོད་དེ། སྐར་མ་ཤས་ཤིག་འདུག་ད་གལ་སྲིད་བི་ཕྲ་ཕུང་གིས་ཨ་ནི་འགོག་གཟུགས་བཟོས་དུས་ཙམ་པ་ལ་བཟོས་བཞག་པའི་འགོག་གཟུགས་གང་ཡང་རུང་བ་གཅིག་ཨ་ནི་ནད་འབུ་འདི་གི་ཨ་ནི་ད་ལྟ་ཨ་ནི་ཨན་ཊི་ཇེན། ཨན་ཊི་ཇེན་དང་ཨ་ནི་དབྱིབས་གཅིག་པ་ཆགས་བྱས་ཨ་ནི་ངོ་འཕྲོད་སོང་ན་ཨ་ནི་འབུ་དེ་མེད་པ་བཟོ་ཐུབ་ཀྱི་རེད་བ། འབུ་དེ་མེད་པ་བཟོས་དུས་ཙམ་པ་ད་དེའི་གི་འགོག་གཟུགས་ཀྱི་རིགས་དེ་ཚོ་ག་རེ་ཆགས་ཀྱི་རེད་ལབ་ཡིན་པས་ན། འགོག་གཟུགས་བསྐྲུན་མཁན་དེ་ཚོ་ཨ་ནི་ཕན་གྱི་ཡོད་པ་སོང་ཙང་དེ་བསྐྲུན་མཁན་གྱི་ཨ་ནི་བི་ཕྲ་ཕུང་ཁ་ཤས་ག་རེ་བྱེད་ཀྱི་རེད་ཟེར་ན། ལོ་5 10 15་ད་དེ་འདྲས་ཨ་ནི་རྦད་དེ་རྒྱུན་རིང་པོ་རིང་ང་བསྡད་ཐུབ་ཡོད་རེད། དེ་བསྡད་ཐུབ་མཁན་དེ་ཚོ་ལ་ཨ་ནི་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་པས་ན། ཨ་ནི་མེ་མོ་རི་ཨ་ནི་ད་བི་ཕྲ་ཕུང་། བྱས་ཙང་ད་མེ་མོ་རི་ལབ་དུས་ཙམ་པ་ལ་དྲན་པ་རེད་བ། དྲན་པའི་ཨ་ནི་ད་བི་ཕྲ་ཕུང་། བྱས་སོ། བྱས་ཙང་ད་འདི་ལབ་ཙམ་པ་ལ་ཨིན་ཇིའི་ནང་ལོགས་ལ་མེ་མོ་རི་རེད་བ། མེ་མོ་རི་བི། མེ་མོ་རི་བི་སེལ། ད་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་པས་ན། ན་ཚ་དེ་དྲག་སོང་ནས་ཨ་ནི་འདི་ཕྲ་ཕུང་འདི་སྒོ་ལྕགས་བཟོ་མཁན་གྱི་ད་ལྡེ་མིག་འདི་བཟོ་ཐུབ་མཁན་གྱི་ཕྲ་ཕུང་འདི་ཨ་ནི་ལོ་ནས་ལོ་བསྡད་བསྡད་ན། ད་ལྡེ་མིག་འདི་འཁྱེར་སླེབས་མཁན་གྱི་ན་ཚ་འདི་ནད་འབུ་འདི་ཨ་ནི་རྗེས་ལ་ག་དུས་སླེབས་པ་ཡིན་པས་ན་ཁོས་ཀྱི་ད་སྒོ་ལྕགས་ཡིན་ན་ལྡེ་མིག་འདི་བཟོ་ཆོག་ཆོག་ཡོད་རེད། འདི་བཟོ་དུས་ཙམ་པ་ལ་ཨ་ནི་ང་ཚོ་ནད་འབུ་འདི་གི་ན་ཚ་བཟོ་ཐུབ་ཡོད་མ་རེད། བྱས་ཙང་ད་འདི་ཚོའི་གི་རིགས་འདི་ཚོ་ང་ཚོ་ནམ་རྒྱུན་ད་སྔོན་འགོག་གི་ཁབ་རྒྱབ་མ་རྒྱབ་ཟེར་ཡ་ཅིག་ཡོད་རེད་བ། སྔོན་འགོག་གི་ཁབ་རྒྱབ་མ་རྒྱབ་ཟེར་ཡ་ཁོ་ཁབ་རྒྱབ་ཟེར་ཡ་འདི་ཨ་ནི་མེ་མོ་རི་བི་ཕྲ་ཕུང་གི་ཨ་ནི་ལས་ཀ་བྱེད་སྟངས་ཨ་ནི་གཞི་ལ་བཞག་བྱས་ཨ་ནི་ད་ལྟ་ང་ཚོ་སྔོན་འགོག་གི་ཨ་ནི་ཁབ་འདི་བཟོ་གི་ཡོད་རེད། བྱས་ཙང་ད་སྔོན་འགོག་གི་ཁབ་སྐབས་སུ་ལ་ང་ཚོ་གཟུགས་པོའི་ནང་ལོགས་ག་རེ་བླུགས་ཡོད་རེད་ལབ་དུས་ཙམ་པ་ལ། ཡང་མིན་ན་འབུ་གང་ཚང་བླུགས་ཡོད་རེད་ད། འབུ་གང་ཚང་བླུགས་ནས་འབུ་འདི་ག་རེ་ཆགས་ལབ་ན་ཕྱི་ལོགས་ལ་ཨ་ནི་དྲོད་བཏང་གི་རེད། ཡང་མིན་ན་ཨ་ནི་རྫས་གཞན་པ་བཏང་བྱས་ཁོ་རང་གི་འདིའི་ནང་ལོགས་ལ་ཡོད་པའི་གི་རིགས་རྫས་དེ་ཚོ་བསྐྱར་སྐྲུན་བྱེད་ཐུབ་ཡ་གི་ནུས་པ་མེད་པ་བཟོ་ཤེས་ཀྱི་རེད། བྱས་ཙང་ཁོ་ང་ཚོའི་གཟུགས་པོའི་གི་ཕྲ་ཕུང་ནང་ལོགས་འཛུལ་བ་ཡིན་པས་ན་ཕྲ་ཕུང་གཅིག་གི་ནང་ལ་འཛུལ་བྱས་ཁོ་ནམ་རྒྱུན་ཡིན་ན་པར་ཤུལ་ཐེངས་མ་ས་ཡ་མང་པོ་རྒྱག་འགྲོ་གི་འདུག་བ། འདི་རྒྱབ་ཐུབ་ཡ་གི་ནུས་པ་མེད་པ་བཟོ་ཤེས་ཀྱི་རེད། གོ་ཚོད་སོང་། བྱས་ཙང་ཡིན་ན་ཡང་ཁོ་གཟུགས་པོ་ནང་སླེབས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བི་ཕྲ་ཕུང་གིས་ག་རེ་བཟོ་གི་རེད་ལབ་ན། འདི་བཟོ་གི་རེད། ག་རེ་ཟེར། འགོག་གཟུགས་ག་རེ་བཟོ། ཨན་ཊི་བོ་ཌི་བཟོ་ཐུབ་ཀྱི་རེད། ཨན་ཊི་བོ་ཌི་བཟོ་ཡ་ལ་དུས་ཚོད་ཨ་ནི་ཉི་མ་ནས་ཉི་མ་འགོར་བ་ཡིན་པས་ན་ཁོ་ཨ་ནི་ཚད་ལས་བརྒལ་བའི་གི་ཨ་ནི་བསྐྱར་ལོག་བྱེད་ཐུབ་ཡ་གི་ནུས་པ་མེད་པ་སོང་ཙང་ཨ་ནི་ང་ཚོ་གཟུགས་པོའི་ནང་ལོགས་ལ་ཨན་ཊི་བོ་ཌི་བཟོ་ཐུབ་ཡ་གི་ནུས་པ་ཡོད་རེད། ཡིན་ནའི་འབུ་འདི་གིས་ང་ཚོར་གནོད་སྐྱེལ་ཐུབ་མ་རེད་བ། བྱས་ཙང་ད་འདི་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་པས་ན་འདི་རང་རེད། ག་རེ་ཟེར། སྔོན་འགོག་གི་ལས་ཀ་བྱེད་སྟངས་གཅིག་འདི་རེད་ད། བྱས་ཙང་ད་གལ་སྲིད་ལས་ཀ་བྱེད་སྟངས་ད་འདི་དང་པོ་ཨན་ཊི་བོ་ཌི་བཟོས་སོང་། ད་རྗེས་ལ་འབུ་དེ་སྐྱོན་མེད་པ་ཅིག་སླེབས་པ་ཡིན་པས་ན་ཡང་། སྐྱོན་མེད་པ་ཅིག་དེ་འདྲ་ཞིག་སླེབས་པ་ཡིན་པས་ན་ཡང་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ལབ་ན་ང་ཚོའི་གཟུགས་པོ་གིས་དང་པོ་ངོས་ནས་ཁོ་ཡོད་པའི་རྒྱུ་མཚན་བརྟེན་ནས་ཨན་ཊི་བོ་ཌི་མང་པོ་བཟོས་ཚར་རེད། བྱས་ཙང་ད་ཁོ་སླེབས་ལོང་མེད་པ་དང་ཁོས་ཀྱིས་ཨ་ནི་ང་ཚོའི་གཟུགས་པོའི་ཕྲ་ཕུང་ནང་ལ་འཛུལ་བྱས་ཨ་ནི་རྦད་དེ་ལྡབ་མང་པོ་གི་ཨ་ནི་པར་ཤུལ་མ་བརྗེ་བའི་སྔོན་ལ་འགོག་གཟུགས་དེ་ཚོ་དེ་ལ་འབྱར་ཡོང་གི་རེད། འགོག་གཟུགས་དེ་ཚོ་འབྱར་བྱས་ཨ་ནི་ ཁོ་སུས་ཟ་འགྲོ་ལབ་ན་ཟ་བྱེད་ཕྲ་ཕུང་འདི་ཚོ་གིས་ཨ་ནི་རྩ་མེད་བཏང་ཤེས་ཀྱི་རེད། བྱས་ཙང་ང་ཚོ་ན་ཚ་འདི་ན་ཐུབ་ཀྱི་ཡོད་མ་རེད་ད། སྐབས་རེ་ང་ཚོ་ག་ཅིག་ལབ་ན་ད་ལྟ་སྔོན་འགོག་གི་ཁབ་འདི་ཚོ་འབུ་ཁོ་རང་མ་བླུགས་པ་བྱས། ཕྱི་ལོགས་ཡོད་པའི་གི་འབུ་གི་ཆ་ཤས་ཡང་མིན་ན་ཨན་ཊི་ཇེན། ཨན་ཊི་ཇེན་འདི་དང་འདྲ་བའི་གི་ཨ་ནི་རྫས་དེ་འདྲས་ང་ཚོ་གཟུགས་པོའི་ནང་བླུགས་ཤེས་ཀྱི་རེད། ད་ང་ཚོའི་གཟུགས་པོའི་གི་ཁོ་དེ་འདྲས་འགྲོ་རྫས་དེ་ཚོ་སླེབས་ཡོང་དུས་ཙམ་པར་ད་རྫས་དེ་བཟོ་ལྟ་ག་འདྲས་ཞུས་ན། ཨེ་འདྲས་འགྲོ་ཡོད་ག་བྱས་པ་ཡིན་པས་ན། གློད་བཞག་དུས་ཙམ་པར་ཁོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གཟུགས་པོའི་གི་བི་ཕྲ་ཕུང་གིས་ག་རེ་བཟོ་གི་རེད། ཨན་ཊི་བོ་ཌི་བཟོ་ཡ་འགོ་བཙུགས་ཡོང་གི་རེད། ཡིན་པས་ན་ཡང་ཁོས་གི་ཨ་ནི་ང་ཚོའི་ཕྲ་ཕུང་དེ་ཚོ་ལ་གནོད་སྐྱེལ་ཐུབ་ཀྱི་རེད་ཟེར་ལབ་ན་གནོད་སྐྱེལ་ཐུབ་མ་རེད། ད་རྗེས་ལ་ཨན་ཊི་བོ་ཌི་མང་པོ་བཟོས་ཚར་བའི་རྗེས་ལ་ཡང་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་རེད། ཨན་ཊི་ཇེན་འདི་འཁྱེར་བསྡད་མཁན། འགོག་གཟུགས་སྐྱེད་རྫས། གནོད་སྐྱེལ་མཁན་གྱི་ཨ་ནི་ཆ་ཤས་འདི་འཁྱེར་སླེབས་མཁན་གྱི་ནད་འབུ་ངོ་མ་ཅིག་སླེབས་པ་ཡིན་པས་ན། ཁོ་ལ་ཁ་གཏད་རྒྱག་མཁན་གྱི་ང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་འགོག་གཟུགས་འདི་བཟོས་ཚར། འདི་བཟོས་ཚར་གི་ཡོད། བཟོས་ཚར་བ་ཡིན་པ་སོང་ཙང་ད་ང་ཚོ་ཡང་ད་ལྟ་ན་ཚ་ན་ཐུབ་ཀྱི་ཡོད་མ་རེད། འོ་ལགས། ད་དེ་གཅིག་བྱས། ད་སྤྱིར་བཏང་རྩ་བའི་ཆ་ནས་དེ་རིང་གི་སློབ་ཚན་འདི་ང་ཚོ་ལུས་ཟུངས་མ་ལག་བྱས། བྱས་ཙང་ད་ལུས་ཟུངས་མ་ལག་གི་མཉམ་དུ་འདི་དང་འབྲེལ་བ་ཡོད་པ་ང་ཚོ་ད་ལྟ་ངས་སྐད་ཆ་ཏིས་བཤད་སོང་། འགོག་སྨན་གྱི་རིགས། ཝེག་སིན་གྱི་རིགས། ད་བྱས་ཙང་ཝེག་སིན་བཟོ་སྟངས་དང་དེ་ཚོའི་སྐོར་ལ་ཏིས་ཅིག་ཨ་ནི་བཤད་བྱུང་ཡོད་བསམ་ཟེར་ནས་ཡིན་པས་ན། ད་ད་ལྟ་སྔོན་འགོག་གི་ཁབ་ཀྱི་སྐོར་དེ་ཨ་ནི་རྩ་བའི་གི་ཆ་ནས་ཨ་ནི་ང་ཚོ་བདུན་ཕྲག་རྗེས་མ་བཤད་ཡ་བྱས། ཨ་ནི་ད་ལུས་ཟུངས་མ་ལག་དང་འདིའི་སྐོར་གྱི་གནས་ཚུལ་འདི་དེ་རིང་འདི་གམ་ཙམ་བཞག་ཡ་ཡིན། ག་ཅི་ལབ་ཡིན་པས་ན་ད་ད་ལྟ་འདི་ལ་ང་ཚོ་འདི་སྐར་མ་ཁ་ཤས་ཤིག་མི་ཤེས་ལྷག་མི་འདུག་ཨ། བྱས་ཙང་ད་སྐར་མ་ཁ་ཤས་འདི་ལ་ང་ཚོ་ག་རེ་བཤད་དགོས་བསམ་ལབ་ཡིན་པས་ན། ད་ལྟ་ང་ཚོ་ད་ཡོང་རྒྱུ་གི་གཟའ་ཉི་མ་འདི་ག་རེ་འཁེལ་བསྡད་ཡོད་རེད་ལབ་ཡིན་པས་ན། དམིགས་བསལ་ད་རྒྱ་གར་བྱང་གི་ཕྱོགས་ལ་ཡིན་པས་ན་ད་ལྟ་ཉི་འཛིན་ཡོང་གི་འདུག་ཨ། ཉི་འཛིན་ཡོང་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི། སྤྱིར་བཏང་གཟའ་འཛིན་ཟེར་ཡ་དེ་ག་འདྲས་ཡོང་གི་ཡོད་རེད། དེའི་གི་ནང་ལོགས་ནས་ཨ་ནི་ཉི་འཛིན་ཟེར་ཡ་དེ་ཨ་ནི་ག་འདྲས་ཡོང་གི་ཡོད་རེད་ཟེར། དེའི་སྐོར་ལ་ད་ཁོ་ཉི་འཛིན་སླེབས་འགྲོ་ཡོད་པ་སོང་ཙང་ཨ་ནི་སྐད་ཆ་བཤད་ལ་ང་ཚོ་དུས་ཚོད་སྐར་མ་ཁ་ཤས་ཤིག་བཏང་དགོས་བསམ་སོང་། བྱས་ཙང་ད་འགོག་གཟུགས་བྱས་དེ་ག་ནང་བཞིན་ཨ་ནི་ད་སྔོན་འགོག་གི་ཁབ་དེ་ཚོ་སྐོར་འདི་ང་ཚོ་ཡག་པོ་བྱས་བྱས་བདུན་ཕྲག་རྗེས་མ་ལ་ང་ཚོ་སྐད་ཆ་བཤད་ཡ། འོ་འདི་བྱེད་དགོས་བསམ། ད་ཅང་ད་ལུས་ཟུངས་མ་ལག་འདི་ཆགས་བསྡད་ཡོད་རེད། ད་ལུས་ཟུངས་མ་ལག་ཟེར་ཡ་འདི་ང་ཚོ་གཟུགས་པོའི་ནང་ལོགས་ལ་ཨ་ནི་གཅིག་གི་གནོད་དེ་འདྲ་བྱུང་སོང་ན་ཨ་ནི་དེ་ལ་སྲུང་སྐྱོབ་བྱེད་མཁན་གྱི་ད་ཁོ་གཟུགས་པོའི་ནང་ལོགས་ཀྱི་ད་མ་ལག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་དེའི་ནང་ལོགས་ལ་ཨ་ནི་གཟུགས་པོའི་ཆ་ཤས་མང་པོ་ཡོད་བསྡད་ཀྱི་ཡོད་བ། བྱས་ཙང་ད་དེ་འདྲའི་ལུས་ཟུངས་མ་ལག་འདི་ཨ་ནི་ག་དུས་ཡིན་ནའི་ཡོད་བསྡད་ཡ་གཅིག་དང་ན་ཚ་བྱུང་བའི་གི་རྗེས་ལ་ཡོང་བསྡད་ཡ་གི་རིགས་གཉིས་ཡོད་བ། ག་དུས་ཡིན་ནའི་ཡོད་བསྡད་ཡ་དེ་ཚོ་ལ་ཨ་ནི་ལྷན་སྐྱེས་ཀྱི་ཨ་ནི་ལུས་ཟུངས་མ་ལག་ཟེར་གྱི་ཡོད་བ། ན་ཚ་ད་ནད་འབུ་བྱུང་བའི་གི་རྗེས་ལ་གཞི་ནས་ཨ་ནི་ཕར་བསྐྱར་དུ་བཟོ་བསྡད་ཡ་གི་ཨ་ནི་གསར་དུ་བཟོ་བསྡད་ཡ་གི་ད་ལྟ་ཨ་ནི་ལུས་ཟུངས་མ་ལག་གི་ཆ་ཤས་དེ་ཚོ་ལ་ཨ་ནི་ཕྱིས་འབྱུང་གི་ཨ་ནི་ད་ལུས་ཟུངས་མ་ལག་ཟེར་གྱི་ཡོད་བ། ལྷན་སྐྱེས་ཀྱི་དེའི་གི་ནང་ལོགས་ནས་ཨ་ནི་ག་དུས་ཡིན་པས་ན་ལས་ཀ་བྱེད་བསྡད་མཁན། དཔེ་ཆ་བཞག་ན་ཨ་ནི་ད་འགོག་རྐྱེན་ཟེར་བེ་རིར་པགས་པ་དང་བེ་སྣབས་དང་སྐྱུར་དང་ཨ་ནི་གཟུགས་པོ་ནང་ལོགས་ཡོད་པའི་གི་ཕྲན་བུ་དང་དེ་ག་ནང་བཞིན་ཨ་ནི་མཆིན་པ་གི་གློད་བསྡད་ཡ་གི་ད་ལྟ་ཀམ་པི་ལི་མེན་ཊི་ཟེར་མཁན་གྱི་སྤྲི་དཀར་གྱི་རིགས་དེ་ཚོ་ག་དུས་ཡིན་ནའི་ཡོད་བསྡད་ཀྱི་ཡོད་བ། ཡང་ག་དུས་ཡིན་ནའི་ཡོད་པ་ཙམ་མ་ཡིན་པ་ཨ་ནི་ཁོ་ལས་ཀ་བྱེད་ཆོག་ཆོག་ཡིན་བསྡད་མཁན། ཡང་རིགས་གཞན་པ་གཅིག་ཨ་ནི་ཕྲ་ཕུང་གི་རིགས་དཔེ་བཤད་ན་བར་ཕུང་ཟེར་མཁན་བཟོ་འདྲ་བོ། རྩ་ཕྲན་ཕྲ་ཕུང་ཟེར་མཁན་བཟོ་འདྲ་བོ། ཨ་ནི་རགས་རྩ་ཕྲ་ཕུང་ཟེར་མཁན་བཟོ་འདྲ་བོ། དེ་ཚོའི་གི་རིགས་དེ་ཚོ་སྤྱིར་བཏང་དང་པོ་དངོས་ནས་ནམ་ཞག་རྒྱུན་དུ་ང་ཚོའི་གཟུགས་པོའི་ནང་ལ་བཟོ་བསྡད་ཀྱི་ཡོད་བ། ག་དུས་ཡིན་ན་བཟོ་བསྡད་ཀྱི་ཡོད་བ། ཡིན་ན་ཡང་ཁོ་བཟོས་པ་ཙམ་མ་གཏོགས་ཨ་ནི་ལས་ཀ་བྱེད་ཆོག་ཆོག་ཡིན་བསྡད་ཡ་གི་གནས་སྟངས་འདི་ཡོང་བ་ལ་ཨ་ནི་ཕྱིས་ཀྱི་ཨ་ནི་ད་ནད་འབུ་དེ་འདྲ་ཡོང་ཡ་གི་རྐྱེན་འཕྲད་བསྡད་དགོས་ཀྱི་ཡོད་བ། བྱས་ཙང་ད་དེ་འདྲའི་གི་ཨ་ནི་རིགས་གཅིག་བྱས། བྱས་ཙང་ད་འདི་ཚོའི་གི་ནང་ལོགས་ལ་ད་ཕྱི་ལོགས་ཀྱི་འབུ་དེ་འདྲ་འཕྲད་ཡོང་དུས་ཙམ་པ་ལ་ཨ་ནི་འདི་ཚོ་རྦད་དེ་འདུག་ཟས་བྱས་མེད་པ་བཟོས་བྱས་ཨ་ནི་བཟོ་མཁན་གྱི་ཨ་ནི་ཕྲ་ཕུང་མང་པོ་ཡོད་བསྡད་ཀྱི་ཡོད་བ། དཔེ་ཆ་བཞག་ན་ཨ་ནི་ལྷན་སྐྱེས་ཀྱི་ཨ་ནི་ད་ལྟ་སྔོན་འགོག་མ་ལག་གི་ནང་ལོགས་ཡིན་པས་ན་ཨ་ནི་རྩ་ཕྲན་ཕྲ་ཕུང་ཟེར་ཡ་དང་རགས་རྩ་ཕྲ་ཕུང་ཟེར་ཡ། ཕྱིས་འབྱུང་གི་ཨ་ནི་ད་ལྟ་ཨ་ནི་སྔོན་འགོག་མ་ལག་གི་ནང་ལོགས་ལ་ཡིན་པས་ན། ལུས་ཟུངས་མ་ལག་གི་ནང་ལོགས་ལ་ཡིན་པས་ན་ཨ་ནི་ད་ལྟ་གསོད་བྱེད་ཀྱི་ཨ་ནི་ཊི་ཕྲ་ཕུང་ཟེར་ཡ་དེ་ཚོའི་གི་ཨ་ནི་དངོས་སུ་ཁོ་རང་ནད་འབུ་ཁོ་རང་ཟས་བྱས་ཨ་ནི་མེད་པ་བཟོ་གི་ཡོད་པ་སོང་ཙང་ཁོ་ཚོའི་གི་མིང་ལ་ཨ་ནི་ཟ་བྱེད་ཕྲ་ཕུང་ལབ་ཀྱི་ཡོད་པ། དེ་ལ་ད་ཨིན་ཇིའི་ནང་ལོགས་ཕེ་གོ་སའིཊ་ཟེར་གྱི་འདུག་བ། བྱས་ཙང་ད་ཕྱིས་འབྱུང་གི་ཨ་ནི་ལུས་ཟུངས་མ་ལག་ལ་ཨ་ནི་ང་ཚོ་གི་ད་ཕྲ་ཕུང་གི་རིགས་མ་འདྲ་བ་གཉིས་ཡོད་བ། བྱས་ཙང་ད་ཕྲ་ཕུང་གི་རིགས་མ་འདྲ་བ་གཉིས་འདི་གི་ཐུན་མོང་གི་མིང་ལ་ཨ་ནི་ཆུ་སེར་གྱི་ཕྲ་ཕུང་ལབ་ཀྱི་ཡོད་བ། ལིམ་ཕོ་སའིཊ་ཟེར་གྱི་ཡོད་བ། བྱས་ཙང་ ཁོང་ཚོས་ཀྱི་ཨ་ནི་ཕྲ་ཕུང་རིགས་མ་འདྲ་བ་གཉིས་བསྐྲུན་གྱི་ཡོད་རེད། བསྐྲུན་མཁན་གྱི་ཨ་ནི་གཟུགས་པོའི་ནང་ལོགས་ལ་སྨན་སྦུག་རིགས་མང་པོ་ཡོད་རེད། བསྐྲུན་པའི་གི་རྫས་དེ་ཚོ་འགྲོ་སའི་གི་ཨ་ནི་ད་གཟུགས་པོའི་ནང་ལོགས་ལ་སྦུ་གུ་སྟོང་ཆ་མང་པོ་ཡོད་རེད་བ། དེ་ཚོ་ཚང་མའི་གི་ད་ལུས་ཀྱི་ད་ནང་ལོགས་ཆ་ཤས་དེ་ཚོ་ཚང་མ་ལ་ཨ་ནི་ཆུ་སེར་གྱི་མ་ལག་ལབ་ཀྱི་ཡོད་བ། ད་མ་ལག་ལབ་དུས་ཙམ་པ་ལ་གཙོ་བོ་དང་ཕལ་བའི་གི་ཨ་ནི་ཆ་ཤས་མང་པོ་ཅིག་ཚོགས་པའི་གི་དོན་དག་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་ཆུ་སེར་ཕྲ་ཕུང་འདི་T་ཕྲ་ཕུང་དང་B་ཕྲ་ཕུང་བྱས། ཨ་ནི་T་ཕྲ་ཕུང་འདི་ཨ་ནི་དངོས་སུ་འཛིང་ག་འགྲོ་མཁན་དེ་བྱས། བྱས་ཙང་ད་འདིའི་ནང་ལོགས་ལ་ཁོ་དུག་གློད་བྱས་འཛིང་སྟངས། ཨ་ནི་ཁོ་རང་གི་ཟས་བྱས་ཨ་ནི་མེད་པ་བཟོ་སྟངས། དེ་ག་ནང་བཞིན་ཨ་ནི་ཕྲ་ཕུང་གཞན་པ་ལ་ཨ་ནི་བརྡ་བཏང་བྱས་ཨ་ནི་ཁོ་རོགས་པ་བྱེད་མཁན་གྱི་ཨ་ནི་T་ཕྲ་ཕུང་། དེ་ག་ནང་བཞིན་ད་ཁོ་གློད་ཡག་མང་དྲགས་འདུག་ན། སྔོན་འགོག་མ་ལག་གི་ཕྲ་ཕུང་དེ་ཚོ་གློད་ཡག་མང་དྲགས་འདུག་ན་ད་འགྲིག་སོང་ལབ་མཁན་གྱི་ཨ་ནི་ད་ལྟ་འགོག་བྱེད་ཀྱི་ཨ་ནི་ཕྲ་ཕུང་ཟེར་ཡ། བྱས་ཙང་ད་B་ཕྲ་ཕུང་ཟེར་ཡ་དེ་སོ་སོའི་དངོས་སུ་ཨ་ནི་ནད་འབུ་ལ་ཕར་ཟ་ག་འགྲོ་ཡ་ཐད་ཀར་ཨ་ནི་ད་གཏོར་རྒོལ་བྱེད་ཀྱི་མེད་པ་ཡིན་པས་ན་ཡང་ཁོས་ཀྱི་ཨ་ནི་འགོག་གཟུགས་ཟེར་ཡ་གི་ཨ་ནི་རྫས་དེ་གློད། རྫས་དེ་གློད་ཡོང་དུས་ཙམ་པ་ལ་རྫས་དེ་ནད་འབུ་ལ་འབྱར་ཡོང་དུས་ཙམ་པ་ལ་འདི་འབྱར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཟ་བྱེད་ཕྲ་ཕུང་དེ་ཚོ་གིས་ཧ་གོ་བྱས་ཨ་ནི་ནད་འབུ་དེ་ཟ་ག་འགྲོ་ཡ། དེ་ག་ནང་བཞིན་ཨ་ནི་འདི་འདྲའི་གི་ཨ་ནི་ཨན་ཊི་བོ་ཌི་འདི་ནད་འབུ་བྱེ་བྲག་པ་གཅིག་སྟེང་ལ་ཨ་ནི་ཁོ་སྟབས་ཁེལ་བ་ཅིག་སླེབས་ཚར་བའི་རྗེས་ལ་དེ་ཚོ་རྒྱུན་རིང་པོ་བྱས་བྱས་ཨ་ནི་གནས་ཐུབ་ཀྱི་ཡོད་བ། གནས་ཐུབ་ཀྱི་ཡོད་བ་སོང་ཙང་ཁོ་དྲན་པ་ཉར་བ་ནང་བཞིན་ལོ་མང་པོའི་གི་རྗེས་ལ་ཟླ་བ་མང་པོའི་གི་རྗེས་ལ་ད་ཁ་ཤས་ཨ་ནི་མི་ཚེ་གང་ཚང་བསྡད་བསྡད་མཁན་ཡོད་རེད། བྱས་ཙང་ད་དེ་འདྲའི་གི་རྒྱུ་མ་ནད་འབུ་དང་འཕྲད་སོང་ན་ཨ་ནི་ཁྱེད་རང་སླར་ཡང་ཨ་ནི་རེ་རེ་བྱས་བྱས་ཨ་ནི་ག་རེ་ཟེར་ད་ཚོད་ལྟ་བྱས་བྱས་བཟོ་བསྡད་མ་དགོས་པ་ཨ་ནི་འགོག་གཟུགས་བཟོ་ཆོག་ཆོག་ཡོད་བསྡད་མཁན་གྱི་ཨ་ནི་ཕྲ་ཕུང་ཡོད་བ་སོང་ཙང་ཁོང་ཚོ་ལ་དྲན་པའི་གི་ཕྲ་ཕུང་ད་སྔ་མའི་གི་ཨ་ནི་རྐྱེན་དེ་འཕྲད་པའི་གི་དྲན་པ་ཡོད་བ་ནང་བཞིན་ཨ་ནི་ཁོང་ཚོ་ལས་ཀ་བྱེད་ཐུབ་ཀྱི་ཡོད་བ་སོང་ཙང་ཨ་ནི་དྲན་པའི་གི་B་ཕྲ་ཕུང་ཟེར་ཡ་ཅིག་འོ་ཡ། བྱས་ཙང་ད་དེ་ལུས་ཟུངས་མ་ལག་གི་སྤྱིར་བཏང་གི་ཨ་ནི་འགྲོ་སྟངས་རགས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ག་ནང་བཞིན་དཔེ་ཆ་བཞག་ན། ཟ་ག་འགྲོ་དུས་ཙམ་པ་ལ་ཟ་སྟངས་ག་འདྲས་ཟ་གི་ཡོད་རེད། ཁོང་ཚོ་ཕར་ཚུར་དཔེ་ཆ་བཞག་ན་ཨ་ནི་ད་ལྟ་རོགས་བྱེད་T་ཕྲ་ཕུང་ཟེར་ཡ་དེ་ཚོ་གིས་ཨ་ནི་རོགས་པ་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་རེད། ཕྲ་ཕུང་ཕན་ཚུན་བར་ལ་སྐད་ཆ་ག་འདྲས་བཤད་ཀྱི་ཡོད་རེད། ལྷན་སྐྱེས་ཀྱི་ཨ་ནི་ལུས་ཟུངས་མ་ལག་དང་ཨ་ནི་ཕྱིས་འབྱུང་གི་ཨ་ནི་ལུས་ཟུངས་མ་ལག་གཉིས་བར་ལ་ཨ་ནི་གོ་བརྡ་སྤྲད་སྟངས་ག་འདྲས་སྤྲད་ཀྱི་ཡོད་རེད་ཟེར་ཡ་དེ་ཚོ་ཨ་ནི་ཁོ་རྫས་བྱེ་བྲག་པ་ག་འདྲས་བླུགས་ཡོད་རེད། ཨ་ནི་ག་དུས་བླུགས་ཡོད་རེད། གློད་དགོས་ཡ་གི་སྐུལ་མ་བྱེད་མཁན་ག་འདྲས་རེད་ཟེར་ཡ་དེ་ཚོ་ཨ་ནི་རྒྱུ་མ་དེ་བ་ལ་ང་ཚོ་ཨ་ནི་དགོས་པ་མཐོང་སོང་ན་ཨ་ནི་ད་འདི་གི་ཁོ་བརྒྱུད་རིམ་མ་འདྲ་མ་འདྲ་ཡོད་བསྡད་ཀྱི་ཡོད་རེད། དེ་ཚོ་ང་ཚོ་རྗེས་ལ་ཨ་ནི་སྐད་ཆ་ཡོང་གི་རེད་བ། ད་སྤྱིར་བཏང་ད་ལྟ་ད་འདི་དྲ་རྒྱ་འདི་གི་བརྒྱུད་ནས་ལྟ་མཁན་ང་ཚོ་ད་སློབ་ཕྲུག་དེ་འདྲ་ཡོད་སྲིད་ཀྱི་རེད། སློབ་ཕྲུག་མ་ཡིན་པའི་གི་ད་ཚན་རིག་སྦྱང་འདོད་ཡོད་མཁན་དེ་འདྲ་ཡོད་སྲིད་ཀྱི་རེད་བ། བྱས་ཙང་ད་དེ་རིང་ང་ཚོ་དྲ་ཐོག་གི་འཛིན་གྲྭ་འདི་ཐེངས་མ་དང་པོ་ཁྲིད་ཀྱི་ཡོད་རེད། བྱས་ཙང་ཐེངས་མ་དང་པོ་ཁྲིད་ཀྱི་ཡོད་པ་སོང་ཙང་དེའི་ནང་ལོགས་ལ་ད་སློབ་ཚན་མང་ཉུང་གི་ཆ་ནས་ཨ་ནི་ཡང་ན་མང་དྲགས་པ་ཡང་ན་ཉུང་དྲགས་པ། ཁྲིད་སྟངས་ཀྱི་ཆ་ནས་ཡང་མིན་ན་ཨ་ནི་མགྱོགས་དྲགས་པ། ཨ་ནི་ཡང་མིན་ན་དལ་དྲགས་པ། ད་དེ་འདྲའི་གི་ཨ་ནི་སྐྱོན་དེ་འདྲ་ཡོད་པ་ཡིན་པས་ན་ཨ་ནི་རྣམ་པ་ཚོས་ང་ཚོ་སྒེར་ལ་ཐད་ཀར་འབྲེལ་བ་བྱས་ནས་འགྲིག་གི་རེད། བྱས་ཙང་སྒེར་ལ་ཐད་ཀར་འབྲེལ་བ་མེད་མཁན་ཚོས་ཀྱིས་ང་ཚོ་དྲ་ཐོག་ལ་མཆན་བཞག་ན་འགྲིག་གི་རེད་བ། དེ་འདྲའི་ཐོག་ནས་ད་རྗེས་ལ་ང་ཚོ་ཅིག་གང་ཐུབ་ཐུབ་དེ་སྔོན་ལ་བཤད་པ་ནང་བཞིན་ཨ་ནི་འབྲེལ་ཡོད་སློབ་ཚན་དེ་ཚོ་མར་དེ་ནས་སློབ་ཁྲིད་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། བྱས་ཙང་སྤྱིར་བཏང་དེ་རིང་འདི་ཨ་ནི་ད་ཅིག་ན་ཚ་དང་དེ་འདྲའི་རྐྱེན་བྱས་ཅིག་ལུས་ཟུངས་མ་ལག་དང་དེ་འདྲའི་ད་དགེ་བཤེས་ལགས་འདུག་ཅིག་བཀའ་གནང་བ་ནང་བཞིན་ཨ་ནི་དེ་ཁོ་དམིགས་བསལ་འདུག་ད་ལེག་ཅར་བྱས་པ་ནང་བཞིན་འདྲ་བོ་ཅིག་གཏམ་བཤད་བྱས་པ་ནང་བཞིན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྗེས་ཀྱི་སློབ་ཚན་འདི་ཚོ་ད་ང་རང་ཚོ་ནམ་རྒྱུན་ཨ་ནི་སློབ་ཚན་ཁྲིད་པའི་སྐབས་སུ་ལ་ང་ཚོའི་སློབ་ཚན་ཁྲིད་སྟངས་གཙོ་བོ་ཨ་ནི་ལག་བསྟར་བྱེད་དགོས་ཟེར་གྱི་རེད་བ། བྱས་ཙང་ད་ཅིག་དཔེ་གཟུགས་འདི་འདྲ་ཨ་ནི་སྟོན་བྱས་ཨ་ནི་བཤད་དགོས་ཡ་དེ་ཨ་ནི་ད་སློབ་ཁྲིད་ཀྱི་ཐབས་ལམ་གཙོ་བོ་འཛིན་དགོས་རེད་ཟེར་ཡ་དེ་ད་ང་ཚོ་ནམ་རྒྱུན་ང་རང་ཚོ་ཟབ་སྦྱོང་སྐབས་ཀྱི་སློབ་ཚན་ཁྲིད་སྟངས་ཀྱི་ད་དམིགས་ཡུལ་འདྲ་བོ་དེ་ལངས་ཕྱོགས་འདྲ་བོ་འདི་ཆགས་བསྡད་ཀྱི་ཡོད་པ་སོང་ཙང་ད་རྗེས་ཀྱི་འཛིན་གྲྭ་དེ་ཚོའི་ནང་ལོགས་ལ་ཁ་ནས་མར་བཤད་པ་ཙམ་མ་ཡིན་པ་ཨ་ནི་ཅིག་ཡིག་ཆ་སྟོན་ཡ་དང་དཔེ་གཟུགས་འདི་འདྲ་སྟོན་ཡ་གི་ཐོག་ནས་ཨ་ནི་བརྗོད་གཞི་གང་ཉུང་ཉུང་ཨ་ནི་འདི་ཁ་གསལ་པོའི་གི་ཐོག་ནས་ཨ་ནི་ཁྲིད་ཐུབ་ཡག་གི་སྤྱིར་བཏང་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་འདིའི་ཐོག་ལ་ཨ་ནི་བསམ་ཚུལ་ག་རེ་ཡོད་པའི་རྣམ་པ་ཚོས་ཀྱིས་ཨ་ནི་དགོངས་འཆར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།